ཨོ་ལགས་སོ། ལྷན་རྒྱས་དགོང་དྲོ་བདེ་ལེགས། ད་གོང་དུ་གངས་ཏི་སེ་དང་འབྲེལ་བའི་ཤེས་བྱ་འདྲ་བོ་ཁོངས་གཏོགས་ལ། དེ་ནས་རྫོགས་པའི་སངས་རྒྱས་འབྲི་གུང་འཇིག་རྟེན་མགོན་པོ་ལ། དེ་ནས་སྤུ་རང་གི་རྒྱལ་པོ་བླ་ཆེན་སྟག་འཚེར་གྱིས་ཐུན་མོང་མ་ཡིན་པའི་གི་དད་པ་ཆེན་པོ་འདྲ་བོ་སྐྱེས་ནས། དེ་ནས་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་ཞུ་ཡ་དང་ཁོང་དང་མཇལ་བར་བཅར་གྱི་ཡིན་ཟེར་དེ་འདྲ་གི་ཞུ་བ་ཕུལ་བ། དེ་ལ་བཀའ་ལན་འདྲ་བོ་གནང་བཞག་པ། ད་དེའི་སྐོར་དེ་ཞུས་པ་རེད། ད་དེ་ཞུ་དགོས་ཡ་དེ་སྐབས་དེ་དུས་ད་དེང་སང་འདྲ་བོ་བྱས་ན་དཔེ་ས་ཐག་ཧ་ཅང་གི་རིང་པོ་ཅིག་རེད། རིང་པོ་དེ་འདྲས་ཅིག་ལ་དེ་ནས་ད་བླ་མའི་རྣམ་ཐར་དེ་ཚོ་ཐོབ་ཡོང་དུས་མི་ཕྱེད་པའི་དད་པ་ཐོབ་ཡ་དེ་ད་དེང་སང་གི་ང་ཚོ་དྲིལ་བསྒྲགས་འདྲ་བོ་དང་དེ་འདྲས་ཀྱི་ཡོད་མ་རེད་པ། དཔེ་རྒྱང་རིང་པོ་འདྲ་བོ་ཅིག་ཆགས་སོང་། ད་དེང་སང་ཡིན་ན་ང་ཚོ་ཐབས་ལམ་མང་པོ་ཞིག་ཡོད་རེད། འོ་དེ་འདྲས་ཀྱི་ཐོག་ནས་དཔེ་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད་པ། ཉེ་དུས་ནས་བྱས་ནས་ད་ཞེ་པོ་ཅིག་གཅིག་གཅིག་གཉིས་གཉིས་མང་པོ་ཅིག་དྲིལ་བསྒྲགས་བྱས་ཡོད་རེད། ད་དེ་འདྲས་ནི་སྐབས་དེ་དུས་བྱས་ལུགས་སྲོལ་ཡོད་མ་རེད་དེ། འོ་ཐུན་མོང་མ་ཡིན་པའི་གི་ད་མཛད་པ་སློབ་མ་བསྐྱངས། སློབ་མ་བསྐྱངས་པ་མ་ཚད་སློབ་མ་དེ་ཚོ་དཔེ་གངས་ཏི་སེ་དང་མཚོ་མ་ཕམ་ལ་སྒྲུབ་པ་ལ་མངགས། འོ་ད་དེ་འདྲས་བྱས་ཡོང་པ་ལ་བརྟེན་ནས། ད་དེ་འདྲས་ཀྱི་རྣམ་ཐར་ལ་བརྟེན་ནས། དེ་ནས་ས་སྐྱོང་རྒྱལ་པོ་དེ་ཚོ་ཡིན་ན་ཡང་ཐུན་མོང་མ་ཡིན་གྱི་དད་པ་སྐྱེས་ནས། འོ་ད་དེ་འདྲས་ཀྱི་ལོ་རྒྱུས་ནི་ལྷག་པར་དུ་འབྲི་གུང་ཡར་ཕེབས་ཡོང་གི་ཡིན་སོང་ནས། ད་དེ་ཚོ་དཔེ་ཐུན་མོང་མ་ཡིན་པའི་གི་ད་འབྲེལ་བ་འདྲ་བོ་ཆགས་ཡ། ད་དེ་འདྲས་ཆགས་པ་ལ་བརྟེན་ནས་དེ་ནས་འབྲི་གུང་གི་བསྟན་པ་དེ་ད་མངའ་རིས་ལ་རྨང་གཞི་འདྲ་བོ་བརྟན་པོ། འོ་ད་དེ་འདྲས་འདྲ་བོ་ཅིག་བྱུང་སོང་རེད་འདུག་ད་དེ་ཚོ་ལོ་རྒྱུས་ཀྱི་ཐོག་ནས་ཤེས་དགོས་ཡ་ཅིག་རེད། ད་ང་ཚོ་བོད་ལ་ནང་པ་སངས་རྒྱས་ཀྱི་བསྟན་པ་འདྲ་བོ་དེ་རྐང་པ་བཙུགས་ཐུབ་ཡ་དེ་ཡང་ཆོས་རྒྱལ་དེ་ཚོ་གི་དེ་ནས་རྒྱལ་པོ་རང་གི་རྒྱབ་སྐྱོར་ལ་བརྟེན་ནས་དེ་ནས་རྐང་པ་ཚུགས་སོང་བ་རེད་མ་གཏོགས། གལ་སྲིད་རྒྱལ་པོ་གི་རྒྱབ་སྐྱོར་མེད་པ་ཡིན་ན་དེ་ནས་རྐང་པ་ཚུགས་ཡ་ལ་དཀའ་ལས་ཞེ་པོ་ཅིག་འཕྲད་ཡོད་ས་རེད་པ། ང་ཚོ་དཀའ་ཚེགས་རིམ་པ་རིམ་པ་བཞག་ནས། རྒྱལ་པོ་བློན་པོ་བཙུན་མོ་ཚང་མ་གིས་ཆོས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་དམ་བཅའ་རིམ་པ་དང་རིམ་པ་མང་པོ་ཅིག་བཞག་ནས་ཚོགས་འདུ་མང་པོ་ཅིག་ཚོགས་དགོས་ཡ་གི་དེའི་ལོ་རྒྱུས་དེ་ཚོ་ལ་གཟིགས་པ་ཡིན་ན་ལས་སླ་པོ་ཅིག་རྩ་བ་ནས་ཆགས་ཀྱི་མི་འདུག་བ། འོ་དེ་ག་ནང་བཞིན་མངའ་རིས་ལ་ཡ་དེ་འདྲའི་གི་སྒྲུབ་བརྒྱུད་ཀྱི་བསྟན་པ་རྐང་ཚུགས་ཡ་དེ་ཚོ་ལ་ཡང་ས་སྐྱོང་གི་རྒྱལ་པོ་དེ་ཚོ་གི་རྒྱབ་སྐྱོར་དང་འབྲེལ་བ་ངེས་ཅན་ཅིག་ཡོད་པ། འོ་ད་དེ་གི་གནད་འགག་འདྲ་བོ་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་འོ་དེ་ཤེས་པའི་ཆེད་དུ་ངས་དེ་ཞུས་པ་ཡིན། དེ་ཚོ་ཡང་ཤེས་དགོས་ཀྱི་རེད་པ། རྒྱབ་ལྗོངས་དེ་ཚོ། དེ་མ་གཏོགས་ད་དེང་སང་གི་ང་ཚོ་བླ་མ་དེ་ཚོ་ཟོབ་ཚོང་ཚོང་བྱས་ནས་དེ་འདྲའི་སྐབས་དེ་དུས་བཀའ་བརྒྱུད་གོང་མ་དེ་ཚོ་ཚོང་ཡག་གི་ལུགས་སྲོལ་ཁྱོན་ནས་ཡོད་མ་རེད་པ། དཔེ་དྲང་པོ་དྲང་བཞག་རང་གི་ཐོག་ནས་དེ་ཕེབས་བསྡད་ཀྱི་ཡོད་རེད་པ། འོ་ད་དེའི་སྐོར་ཅིག་ཅིག་ཞུས་པ་ཡིན། ད་ད་ལྟ་འདི་ནས་སྐབས་སུ་བབས་པ་ལ་དེ་ནི་འཇིག་རྟེན་གསུམ་གྱི་མགོན་པོ་གི་ད་ཐུགས་སྲས་རྫོགས་པ་གཉོས་རྒྱལ་བ་ལྷ་ནང་པས་གངས་མཚོ་གཉིས་སུ་དེ་ནི་སྒྲུབ་པ་མཛད་ཚུལ། འོ་ད་དེའི་སྐོར་ནས་མར་གང་ཐུབ་ཐུབ་ཅིག་ཞུ་ཡ་བྱེད་བཞིན་ཡིན། ད་འཇིག་རྟེན་མགོན་པོ་གི་རིམ་པ་སྔ་ཕྱི་གསུམ་ལ་སོགས་པ་ད་དེ་འདྲ་མང་པོ་ཅིག་བཏང་གནང་ཡོད་རེད་པ། ཙཱ་རི་གངས་རི་ལ་ཕྱི་གསུམ་ལ། ད་དེ་ཚོ་གི་རེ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 ་གི་གང་ཟག་སོ་སོ་གི་རྣམ་ཐར་ཞིབ་ཕྲ་འདྲ་པོ་འཁོད་བསྡད་པ་ཉུང་ཉུང་རེད། དེ་ཡིན་དུས་དེ་ནི་ཞུ་ཡག་གི་རྒྱུ་ཆ་འདྲ་བོ་དེ་ཡོད་མ་རེད། ད་ད་ལྟ་གཉོས་རྒྱལ་བ་ལྷ་ནང་པ་ཁོང་གི་རྣམ་ཐར་ཁག་གཉིས་བཞུགས་བསྡད་ཡོད་རེད། མིང་གི་རྣམ་ཐར་ཐོར་བུ་ཐོར་བུ། འོ་ད་དེ་འདྲས་འོ་བཞུགས་བསྡད་ཡོད་རེད་པ། དེ་ནས་ཁོང་ཙཱ་རི་གངས་རི་ལ་ཕྱི་གསུམ་ཀ་ལ་དཔེ་མཛད་རྗེས་ཆེན་པོ་འོ་ཡོང་མཁན་དེ་འདྲས་ཅིག་རེད། འོ་དེ་ཡིན་དུས་དེ་ནས་ཁོང་གི་རྣམ་ཐར་གནད་བསྡུས་འདྲ་བོ་ཅིག་ཞུ་ཡ་ཡིན། དེ་ཡིན་དུས་ད་ཁོང་གི་རུས་དེ་གཉོས། འོ་དེ་ནས་སྤྱིར་བཏང་གི་མཚན་དོན་ལ་རྒྱལ་བ་ལྷ་ནང་པ། མཚན་དངོས་ལ་གཉོས་སངས་རྒྱས་རས་ཆེན། འོ་ད་དེ་མིན་གྱི་མཚན་ཁ་ཤས་ཡོད་ས་རེད། ད་དེ་ཁོང་གི་རུས་པ་དེ་ཁ་རག་གཉོས་ཟེར་ཡ་གི་དེ་གདུང་རིགས་བྱས། ལྷ་ས་གི་རུ་བཞི་གི་མངའ་བདག་འདྲ་བོ་ཆགས་བསྡད་པ། འོ་གཉོས་གྲགས་པ་དཔལ་ཟེར་ཡ་གི་དེ་གི་གདུང་རྒྱུད་ལས་འཁྲུངས་སོང་བ་དེ་འདྲ་ཅིག་དེ་ནས་འཇིག་རྟེན་མགོན་པོ་མཚན་ཐོས་ནས། དེ་ནས་འཇིག་རྟེན་མགོན་པོ་ཞབས་ལ་གཏུགས་སོང་དུས་འཇིག་རྟེན་མགོན་པོ་གི་ད་སློབ་མ་གཙོ་བོར་གྱུར་སོང་བ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་པའི་གང་ཟག་ཅིག་རེད། དེ་ཡིན་དུས་སྤྱན་སྔ་འབྲི་གུང་གླིང་པ་གིས་མཛད་པའི་གི་འཇིག་རྟེན་མགོན་པོའི་རྣམ་ཐར་གྱི་ནང་ལོགས་ལ་དེ་ནས་འཁོར་ཁྲི་ཕྲག་བཞི། འོ་ཀུན་འདུས་པའི་གཙོ་བོ་གཉོས་ཆེན་ཡིན་གསུངས་ནས། ད་སློབ་མའི་གཙོ་བོ་དེ་གཉོས་ཆེན་ཡིན་གསུངས་པ་རེད། དེ་ནས་འཇིག་རྟེན་མགོན་པོ་ཡང་འབྲི་གུང་ཐང་ལ་དེ་ནས་བཞུགས་པའི་སྐབས་སུ་གདན་ཕྱིས་ཏེ་དེ་ནས་གཉོས་ལ་གནང་ནས་དེ་འདྲས་ཀྱི་དཔེ་བརྩི་མཐོང་ཆེན་པོ་མཛད་པ། དེ་ནས་ཡང་འབྲི་གུང་མཐིལ་གྱི་བླ་ཡུལ་ལ་བཞུགས་དུས་ས་ཁྲི་དམར་པོ་ལ་བཞུགས་སྐབས་ཀྱང་དེ་ནས་ད་གཉོས་ཀྱིས་ཁོང་རྣམ་པ་ལ་དཔེ་སྐུ་སྐྱིད་པོ་འདྲ་བོ་བརྩི་མཐོང་འདྲ་བོ་གནང་ནས་ཐུགས་རྗེས་སུ་བརྩེ་བ་ཡོད་དུས། ད་བྱ་རོག་གི་རུས་པ་ལ་སོགས་པ་དེ་འདྲ་མགོ་ལ་བསྐྱུར་ཡོང་ན་ཨ་ནི་ཁོང་རྣམ་པ་གི་དབུ་ལ་ཅིག་རྨས་སྐྱོན་འདྲ་བོ་ཕོག་གི་རེད་དགོངས་ནས་དེ་ནས་འཇིག་རྟེན་མགོན་པོ་ཚོས་བཀའ་གྲོས་འདྲ་བོ་དེ་འདྲ་མཛད་པ་རེད་ཟེར་དེ་འདྲ་ཡོད་རེད། དེ་ཡིན་དུས་ད་དེ་ཁོང་འཇིག་རྟེན་མགོན་པོ་གི་སློབ་མ་གཙོ་བོ་ཅིག་འོ་དེ་ཡི་ཙཱ་རི་གངས་རི་ལ་ཕྱི་ཐམས་ཅད་ལ་ཞབས་བཅགས་པ་དེ་གི་ལོ་རྒྱུས་འདྲ་བོ་ཡོད་རེད། ད་ཁོང་འཁྲུངས་པའི་དུས་ཚོད་འདྲ་བོ་བྱས་ན་རབ་བྱུང་3་པའི་ཤིང་སྤྲེལ་འོ་དེ་ཆགས་བསྡད་ཀྱི་འདུག་སྤྱི་ལོ་1164་ལོར་སྐུ་འཁྲུངས་ནས་དེ་ནས་དགུང་ལོ་61་བཞེས་པ་ཡང་ཤིང་སྤྲེལ་གྱི་ལོ་སྤྱི་ལོ་1224། འོ་ད་འདི་འདྲ་ཅིག་ལ་བདེ་བར་གཤེགས་སོང་རེད། ད་ཁོང་ཆུང་ཆུང་གི་སྐབས་ལ་དེ་ནས་ཁོང་འཁྲུངས་ས་དེ་ལྷ་ས་རེད། དེ་སྐབས་སུ་ལྷ་ས་ལ་བླ་མ་ཞང་གི་མཛད་འཕྲིན་རྒྱས་བཞིན་པའི་སྐབས་རེད། དེ་བླ་མ་ཞང་གིས་ད་འདི་ཡི་རྒྱ་གར་གྱི་གྲུབ་ཆེན་ནག་པོ་སྤྱོད་པའི་རྣམ་འཕྲུལ་རེད་ཟེར་དེ་འདྲས་གསུངས་མྱོང་ཡོད་པ། དེ་ནས་ད་འཇིག་རྟེན་མགོན་པོ་མཇལ་ནས་དེ་ནས་ཐུན་མོང་མ་ཡིན་པའི་གི་དད་པ་སྐྱེས་ནས་དེ་གི་བསྟན་པའི་རྗེས་སུ་ཞུགས་ནས་ད་དེ་ནས་སུམ་རྩེན་གྱི་རྡོ་རྗེ་འཛིན་པ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ཁོང་གི་རྣམ་ཐར་གོང་དུ་ཞུས་པ་ནང་བཞིན་འབྲི་གུང་གསེར་ཕྲེང་རེད། ལྷོ་རོང་ཆོས་འབྱུང་རེད། དེ་འདྲའི་ནང་ལ་ཐོ་རེ་ཐོ་རེ་ཡོད་རེད། དེ་ད་གཙོ་བོ་འདྲ་བོ་དེ་གཉགས་ཡེ་ཤེས་རྡོ་རྗེས་འབྲོང་གི་བླ་མའི་དགོན་པ་ལ་མཛད་བཞག་པའི་དེ་ནས་གཉོས་ཀྱི་རྣམ་ཐར་རིན་ཆེན་ཕྲེང་བ་ཡོན་ཏན་གསལ་བའི་མེ་ལོང་དང་གཉགས་དེ་ནས་དགེ་བཤེས་སྟོན་འཆམ་ཟེར་ཡ་ཅིག་ད་དེ་ནས་མཛད་པའི་གི་དེ་ནས་ཡང་ རྣམ་ཐར་བསྡུས་པ། དེ་ནས་གཉོས་ཀྱི་རྣམ་ཐར་བསྡུས་པ་རིན་པོ་ཆེ་འབར་བའི་རྒྱལ་མཚན་ཟེར། ཁོང་རྣམ་གཉིས་འབྲས་སྤུངས་ན་བཞུགས་བསྡད་འདུག་འདི་ལ་བརྟེན་ནས་ད་ལྟ་ཁོང་གི་རྣམ་ཐར་ད་ང་ཚོ་གང་ལ་གང་འཚམ་ཅིག་ཞུ་ཡག་གི་དེ་ཆ་རྐྱེན་འདྲ་བོ་ཧོ་དེ་བྱུང་སོང་རེད། ད་དེ་ནས་ཁོང་འཇིག་རྟེན་མགོན་པོ་སྐུ་མདུན་ལ་དེ་ནས་སྒྲུབ་པ་ཉམས་ལེན་ལོ་5་ཙམ་མཛད་ནས་ད་དཔེ་ད་ཐུན་མོང་མ་ཡིན་པའི་གི་ཕྱག་ཆེན་ཆོས་དྲུག་གཙོ་བོར་གྱུར་པའི་ད་ཟབ་ཆོས་དེ་ཚོ་གསན་པ་ཙམ་མ་ཟད་པའི་ད་དེ་དུས་དེང་སང་དེ་ང་ཚོ་ཆོས་ཞུ་རྒྱུ་རེད་མི་འདུག་བ། ཅིག་ཞུས་བཞག་ཡོད། ལུང་ཅིག་ཐོབ་སོང་། ཁྲིད་ཅིག་ཐོབ་སོང་ཟེར་མ་རེད། དེ་ནས་ཁ་ཐུག་ཁ་ཐུག་ཁ་ཐུག་ཁྲིད་གནང་གིན་གནང་གིན་གནང་གིན་སྒོམ་གིན་སྒོམ་གིན་སྒོམ་གིན་དེ་ནས་མྱོང་བ་ཐོན་ཐོན་གྱི་བར་དུ་བླ་མའི་སྐུ་མདུན་ལ་བཞུགས། དེ་ནས་མྱོང་བ་ཐོན་ནས་རི་ཁྲོད་ལ་ཕེབས་དགོས་ཀྱི་འདུག་དེ་རེད། དེ་ནས་ཁོང་རི་ཁྲོད་ལ་ཐོག་མར་ཕེབས་འགྲོ་དུས་དགུང་ལོ་འདྲ་པོ་བྱས་ན་དགུང་ལོ་28་ཕེབས་བསྡད་པ། ཨོ་ད་དེ་འདྲའི་འདྲ་པོ་ཞིག་ཆགས་བཞག་འདུག་དེ་ལྕགས་ཕག་ཕྱི་ལོ་1191་ཙམ་དེ་འདྲ་ཅིག་ལ་ཆགས་ཀྱི་འདུག་ད་དེ་རིམ་པ་དང་པོ་གི་གྲས་རེད། དེ་ནས་ཁོང་ཙ་རི་ལ་བྱོན། ཐོག་མར་དེ་ནས་ཙ་རིར་ཐོན། ད་དེ་ནས་ང་ཚོ་ལོ་རྒྱུས་བཤད་ཡོང་དུས་སྙུང་ཁ་ཆོས་གསུམ་གྱི་ཙ་རི་གནས་སྒོ་ཕྱེ་རེད་ཟེར་གི་འོ་ད་ལོ་རྒྱུས་འདྲ་པོ་ཅིག་ཡོང་བསྡད་ཀྱི་རེད། དེ་ནས་ཙ་རི་དེ་དཔེ་འཕྲིན་ལས་ཆེན་པོ་བྱུང་ནས་དེ་ནས་ཁོང་གི་གདན་ས་གཉིས་པར་བརྩི་གི་ཡོད་ཟེར་རྣམ་ཐར་ནང་ལ་དེ་འདྲའི་འཁོད་བཞག་རེད། དེ་ནས་ཙ་རི་དཀར་ཆག་གཉོས་ཀྱི་འབར་བའི་རྒྱལ་མཚན་ཟེར་གྱི་ཡོད་རེད། ད་གཉོས་ཁོང་གིས་བརྩམས་པ་རེད་ཟེར་གྱི་ཡོད་རེད། ད་ཁོང་གི་སློབ་མ་གིས་བསྒྲིགས་བཞག་པ་ཅིག་རེད་འདུག་ནི་ཁོང་གི་ཙ་རི་གི་མཛད་པ་མང་པོ་ཅིག་འཁོད་བསྡད་ས། ཨོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེའི་དེ་ནས་ཆུ་བར་ལ་བྱོན་པ་རེད། རྗེ་བཙུན་གྱི་སྒྲུབ་གནས་ཆུ་བར་ལ་བྱོན། དེ་ནས་ཡ་ད་ལྟ་འོམ་ཆུང་དཔལ་གྱི་ནང་ཐབ་ཏུ་བ་ལ་དེ་ནས་གཉོས་ལྷ་བ་སྣང་བའི་སྒྲུབ་ཕུག་ཡོད་རེད་བ། ད་དེ་ནས་ལ་ཕྱི་ལ་བྱོན། ཨོ་ལ་ཕྱི་གངས་ཀྱི་ར་བ་ལ་ཡང་བྱོན་ནས་སྒྲུབ་པ་ཉམས་ལེན་མཛད། དེའི་སྐབས་ནས་དེ་ནས་ཡ་གངས་རིན་པོ་ཆེ་ནས་ཡར་ཕེབས་འདུག་བ། མཚོ་མ་ཕམ་ལ། ཨོ་ད་དེ་འདྲས་ཕེབས་ནས་དེ་ནས་གངས་མཚོ་གཉིས་ལ་ཞབས་ཀྱིས་བཅགས། ཨོ་ད་དེ་འདྲས་ཀྱི་རྣམ་ཐར་ཡོད་རེད། ཀླུ་མ་དྲོས་པའི་གི་གདན་འདྲེན་ཞུས་རེད། ད་སྤྱིར་བཏང་ང་ཚོ་ད་ལྟ་གངས་མཚོ་དཀར་ཆག་ཤེལ་དཀར་མེ་ལོང་ནང་ལ་དེ་ནས་རྡོར་འཛིན་མགོ་ཡ་སྒང་པའི་གི་རྗེས་སུ་ད་དེ་ནས་གཉོས་བྱོན་པའི་གསུངས་བཞག་འདུག་རེད། དེ་ཡིན་ནའི་ཁོང་རིམ་པ་དང་པོ་གྲས་ཡིན་པ་མ་ཟད་པའི་གི་དེ་ནས་ད་ཙ་རི་དང་ལ་ཕྱི་དེ་ཚོ་བྱོན་པ་མ་ཟད་པའི་གངས་རི་ལ་ཡར་ཕེབས་དུས་མགོ་ཡ་སྒང་པ་ལ་ཕལ་ཆེར་ལྔ་ཡོད་ས་རེད། མགོ་ཡ་སྒང་པ་དེ་ད་རིམ་པ་ཐ་མ་དེ་ཡི་གྲས་རེད་བ། འཇིག་རྟེན་མགོན་པོ་དགུང་ལོ་73་གྱི་སྐབས་རེད་བ། དེ་ནས་ཁོང་ཡང་མངའ་རིས་ལ་ཕེབས། དེ་ནས་ངོ་མཚར་གྱི་རྟགས་མང་པོ་ཅིག་བྱུང་། དེ་ནས་མར་འབྲི་གུང་ལ་ཕེབས། དེ་ནས་འབྲི་གུང་ནས་ཡང་ཕར་མོན་ལ་ཕེབས་སོང་རེད་བ། འོ་ད་དེ་འདྲས་ཅིག་གི་དུས་ཚོད་འདྲ་བོ་བསྒྲིགས་ཡོང་ན་ཁོང་ལྔ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཟེར་དེ་ཡིན། ད་དེ་ཁོང་གི་རྣམ་ཐར་གྱི་རྒྱས་པའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། དེ་ནས་ཁོང་ལམ་མཐར་གྱུར་པའི་གི་དེ་ནས་སྤང་བྱ་ཤེས་བྱའི་སྒྲིབ་པ་རྣམ་པར་ཤེས་པ་ཚོགས་བརྒྱད་ཀྱི་འཛིན་པ་དྲི་མ་དག་ནས་འཕགས་ལམ་ཡན་ལག་བརྒྱད་ཀྱི་མངོན་དུ་གྱུར་ནས། གཏི་མུག་དང་བྲལ་བའི་གི་དེ་ནས་འབྲས་བུ་ཀླུ་མ་དྲོས་པ་གི་ལ་སོགས་པ་ཀླུ་ཆེན་པོ་བརྒྱད་ཀྱི་ཞབས་ལ་གཏུགས་པ་རེད། སོ་དེ་གི་གླེང་གཞི་བཞག་འདུག་དེ་ནས་ད་མུ་གེ་ཆེན་པོ་ཅིག་བྱུང་བའི་དུས་ལ་དེ་ནས་ངོ་ལ་ཕྱི་ལ་བཞུགས་པའི་སྐབས་སུ་དེ་ནས་དཔོན་གཡོག་མང་པོ་དེ་ནས་གངས་ཏི་སེ་དང་འོ་ད་དེ་ནས་ཡང་མཚོ་མ་ཕམ་ལ་བྱོན་པ་རེད། དེ་སྐབས་དེ་དེ་མ་ཕམ་ཟེར་མ་གཏོགས་ཕམ་དེ་འདྲའི་བྲིས་ཡ་ལུགས་སྲོལ་མི་འདུག་སྐབས་སོ་སོ་གི་ཐ་སྙད། འོ་དེ་རེད། དེ་ནས་ད་རུ་བ་མང་པོ་ཞིག་ཡོད་ནས་དེ་ནས་མཚོ་རིན་པོ་ཆེ་སྐུ་མདུན་སླེབས་དུས་ལྟད་མོ་གི་མང་པོ་བརླག་མི་དགོས་པ་དེ་འདྲ་བྱུང་ནས་ཁྲུས་རྒྱབ་ས་ལ་ཁྲུས་རྒྱབ་མི་ཤེས་མི་མང་པོ་རབ་ཡོང་གི་རེད། ཉི་མ་གཅིག་ལ་དེ་ནས་ཁྲུས་སྒོ་དེ་ལས་དབེན་པ་གཅིག་ལ་ཤོར་ནས་དེ་ནས་ཁྲུས་མཛད་པ་རེད། ད་ཁོང་དེ་ནས་མཚོ་མ་ཕམ་ལ་ཁྲུས་མཛད་པའི་སྐབས་སུ་དེ་ནས་མཐོང་ཐོས་མི་འདྲ་བ་རྣམ་པ་མི་འདྲ་བ་གསུམ་བྱུང་བ་རེད། ད་ཁོང་གི་ཉེ་གནས་ཚུལ་ཤེས་ལ་སོགས་པ་རྣམས་ཀྱིས་ད་མིག་མི་མཐོང་བ་བྱ་བའི་ཆེད་དུ་དེ་ནས་རྟ་ལ་ཞོན་ནས་ཆུ་ནང་དུ་དེ་ནས་བར་དུ་ཆུ་ཅིག་སོང་ནས་ཁོ་ཚོ་ཕར་ཚུར་དེ་ནས་རྟ་ཡར་མར་རྒྱུག་དེ་ནས་ཕར་སྒྲིབ་ལེ་འདྲ་བྱས་ནས་འོ་ད་དེ་འདྲས་ཅིག་སོང་ནས་དེ་ནས་བྱས་བསྡད་པ་རེད། དེ་ནས་གཉོས་རིན་པོ་ཆེ་ཁོ་རང་ན་བཟའ་ཕུད་ནས་ནི་ཆབ་ལ་མར་གཤེགས་སོང་བ་རེད། དེའི་སྐབས་སུ་མཐོང་ཐོས་གསུམ་དེ་ག་འདྲས་རེད་ཟེར་ན། དེ་ནས་མཁན་པོ་ཟད་པ་ལ་སོགས་པའི་འཁོར་རྣམས་ཀྱིས་ནི་དེ་ནས་རིན་པོ་ཆེ་ཁོང་རའི་ཆབ་ལ་ཕར་ནུབ་ཕར་ཕྱིན་ནས་ད་དཔེ་མི་སྣང་བར་གྱུར་ནས་ད་དཔེ་དེ་ཆུའི་སྟེང་ལ་ནུབ་སོང་བསམ་པའི་དེ་ནས་སྐྲག་སྣང་འདྲ་བོ་སྐྱེ་བ་བྱུང་བ་རེད། དེ་ནས་ཏོག་ཙམ་སོང་ན་ཆུའི་སྟེང་ལ་སྐྱིལ་ཀྲུང་བཅས་ནས་བཞུགས་བསྡད་པ་དེ་འདྲས་ཅིག་མཐོང་རེད། མཐོང་ཚུལ་ལ་དེ་ནས་ད་མཚོའི་མཐའ་ལ་བཞུགས་བསྡད་མཁན་གྱི་འབྲོག་པ་མང་པོ་ཞིག་ཡོད་རེད། ཁོང་ཚོ་གིས་ག་རེ་མཐོང་གི་རེད་ཟེར་ན། དེ་རིན་པོ་ཆེ་མཚོའི་སྟེང་ལ་ཆོས་གོས་བཏིང་བའི་ནང་དུ་སྐྱིལ་ཀྲུང་གིས་བྱས་ནས་དེ་ནས་ཕར་མ་ཕམ་གྱི་དབུས་ལ་བྱོན་ནས་རྒྱ་མཚོའི་དབུས་ལ་བྱོན་ནས་དེ་མཚོའི་དབུས་ནས་དེ་ནས་ཀླུའི་རྒྱལ་པོ་མ་དྲོས་པའི་ཕོ་བྲང་བཻ་ཌཱུརྱ་གི་ས་གཞི་བཀོད་པ། འོ་ད་དེ་འདྲའི་དར་དཀར་གུར་ཕུབ་པ་ལྟ་བུ་དེ་ཀླུ་གི་ཕོ་བྲང་གི་འོད་ཀྱི་ནམ་མཁའ་ལ་ཕོག་བསྡད་མཁན། འོ་མཚོ་ཁ་གཞན་ལ་ཡར་དེ་ཡར་ཁ་དོག་དཀར་བ་ཅིག་ཡོད་རེད། དེ་དཀྱིལ་དེ་ན་ཡང་དམིགས་བསལ་འབུར་དེ་ཡོད་རེད། འོ་དེ་ནང་གཤེགས་ནས་ཡུན་རིང་པོ་ཅིག་བཞུགས་ཏེ་དེ་ནས་སླར་ཡང་སྐྱིལ་ཀྲུང་གིས་འཁོར་གྱི་གསེབ་ཏུ་ཚུར་ཕེབས་ཡོང་པ་ཅིག་དེ་འདྲས་ཅིག་མཐོང་སྣང་བྱུང་ནས་འབྲོག་པ་རྣམས་ཀྱིས་ད་རིན་པོ་ཆེ་ད་དེ་ཀླུའི་རྒྱལ་པོ་མ་དྲོས་པའི་གི་དེ་ནས་རིན་པོ་ཆེ་ད་ཕོ་བྲང་གདན་འདྲེན་ཞུས་ནས་དེ་ནས་ད་གདུགས་ཚོད་དྲངས་པ་རེད། དེ་འདྲས་ཀྱི་སྐད་ཆ་ལབ་རེད། འབྲོག་པ་དེ་ཚོ་ད་གཉོས་རིན་པོ་ཆེ་ཁོ་རང་གི་ཐུགས་ཉམས་ལ་དེ་མཚོ་མ་དྲོས་པ་དེ་ལ་དེ་ནས་ཀླུ་མ་དྲོས་པའི་གཙོ་བོ་བྱས་པའི་ཀླུ་བརྒྱད་ཀྱི་ཕོ་བྲང་དུ་གཟིགས་ནས་དེ་ནས་མཚོའི་དབུས་ན་ཀླུའི་རྒྱལ་པོ་མ་དྲོས་པ་དེ་ཚོ་དེ་ནས་རྩ་བའི་ཞལ་དེ་ཟླ་བ་གཉིས་པ་ལྟ་བུ་དེ་ནས་དཀར་པོ། ལྷའི་དབུ་ཡོང་མཁན། དེ་ནས་སྦྲུལ་མགོ་གདེངས་ཀ་བརྒྱད་ཡོང་མཁན། སྦྲུལ་མགོ་རེ་རེ་རིན་པོ་ཆེ་རེ་རེ་ཡོང་མཁན། ཕྱག་གཉིས་སྐུ་སྨད་ཚུལ་ཕྱིའི་ལེགས་པོ་ཡོང་མཁན། དེ་ནས་རིན་པོ་ཆེ་ཁྲིའི་སྟེང་ན་ཡོང་མཁན། ཀླུ་རྒྱལ་པོ་རྣམས་ཀྱང་དེ་ནས་སྦྲུལ་མགོ་གདེངས་ཀ་དང་རིན་པོ་ཆེ་ཅི་རིགས་པ་ཡོང་མཁན། ཁ་དོག་སྣ་ཚོགས་ཀྱི་འོད་འཕྲོ་དེ་ཉིད་ཐམས་ཅད་ཀྱང་ཁ་དོག་འཇའ་ཚོན་དུ་སྣང་བ། འོ་འོད་ཐམས་ཅད་ཀྱི་མདངས་ནམ་མཁར་ཕོག་དུས་མི་འགྲོ་བ་རྣམས་ཀྱིས་དེ་ནས་ཁ་དོག་ལ་ལ་ནས་དཀར་པོ་ལ་སོགས་པ་ཁ་དོག་སྣ་ཚོགས་སུ་དེ་འདྲའི་མཐོང་བསྡད་མཁན། འོ་གཟི་བརྗིད་ཆེན་པོ་དང་ལྡན་པའི་དེ་ཚོ་གི་ཀླུ་དེ་ཚོ་གི་དེ་ནས་སྐུ་གསུང་དུ་གྱུར་པ། ད་དེ་ཚོ་མ་དག་པ་དེ་འདྲ་ཡོད་རེད་བ། ད་དེ་ཚོ་རྣམ་པར་ཤེས་པའི་ཚོགས་བརྒྱད་ཀྱི་རང་གཟུགས་གྱུར་པ་ད་རིག་པའི་དུག་ཆེན་གྱིས་ད་དེ་ཚོ་གི་དུག་གི་དེ་འདྲའི་གི་ཡོད་པ་དེ་འདྲའི་གི་ད་བསྐོར་ཏེ་ཡོད་རེད། དེ་འདྲའི་བསྐོར་བསྡད་པའི་ཀླུ་དེ་ཚོ་གི་དེ་ནི་གཉོས་རིན་པོ་ཆེ་ལ་བསུ་བ་བྱས་པ་མི་རྣམས་ཀྱིས་ནི་ག་རེ་མཐོང་དགོས་ཟེར་ན། ཆུ་རླབས་ཕར་ཚུར་གཡོ་ནས་ཆུ་འཚུབ་བསྡད་པའི་རྣམ་པ་འདྲ་མཐོང་གི་ཡོད་རེད། རིན་པོ་ཆེ་ཁོང་དེ་ནི་ཕོ་བྲང་གི་ད་དབུས་སུ་མར་སྤྱན་དྲངས་སོང་དུས་དེ་ནི་ཀླུ་དེ་ཚོ་དུག་གི་ཕོག་གི་དོགས་ནས་དེ་ཚོ་དར་སྣ་ཚོགས་ཀྱི་ཡུ་བ་བྲིས་ནས་མ་གྲོལ་བའི་གི་ད་ཕོ་བྲང་གི་ནང་ལོགས་ལ་རིན་པོ་ཆེ་སྣ་ཚོགས་ཀྱིས་འཕྲོག་པ་པང་སྐུ་པར་ལེགས་པ་འདོད་ཡོན་གྱིས་གང་བའི་ནང་དུ་དེ་ནི་རིན་པོ་ཆེ་ཁྲི་ལ་བཞུགས་སུ་གསོལ་ནས་དེ་ནི་སྟེང་ལ་ད་གདུགས་དང་དེ་ནི་བླ་བྲེ་ཕུབ་ནས་འདོད་ཡོན་གྱི་དེ་ནི་མཆོད་པ་གིས་མཉེས་པར་མཛད། ད་དེའི་སྐབས་སུ་ཀླུ་དེ་ཚོ་ཚང་མ་གི་ད་སྒོ་དུག་ཆེན་གྱི་དེ་ནི་ད་ཞལ་ཅིག་ལྟ་དགོས་པའི་ཆོས་ཉན་འདོད་པ་ཅིག་ལ། ད་དུག་གིས་དེ་ནས་ད་གཉོས་རིན་པོ་ཆེ་ཁོང་ལ་གནོད་འགྲོ་གི་རེད་དགོངས་ནས་འོ་ད་དེ་འདྲས་ཀྱི་ཁོང་ཚོ་བསམ་བློ་ཡོད་དུས་དེ་ནས་ཁོང་གིས་དེ་ཐུགས་ཀྱིས་མཁྱེན་ནས་དེ་ནས་ད་མ་གྲོལ་བའི་སར་ཀླུའི་རྒྱལ་པོ་དེ་ཚོ་ལ་ཁོང་གིས་དེ་ག་རེ་གསུངས་པ་རེད་ཟེར་ན། ད་ང་ཀླུ་གི་རྒྱལ་པོ་ལ་སོགས་པའི་འཁོར་འདས་ཀྱི་ཆོས་ཐམས་ཅད་དེ་ནས་རང་གི་རིག་པའི་ངོ་བོ་རྟོགས་སོང་རེད། རིག་པས་ཀྱི་དེ་ནས་རིག་པ་ཉིད་དེ་ནས་རྟོགས་པར་མ་ནུས་ན་དེ་ནས་རིག་པ་དེ་ཉིད་དེ་ནས་འཁོར་བ་ཆགས་འགྲོ་གི་ཡོད་རེད། ང་ཚོ་རིག་པ་ཟེར་སྦྱོར་བ་དེ། ད་བླ་མ་དམ་པའི་གདམས་ངག་ལ་བརྟེན་ནས་དེ་ནས་རིག་པ་དེ་ཉིད་རྟོགས་ཡོང་སོང་དོན་དུ། དེ་རིག་པ་ཁོ་རང་མྱ་ངན་ལས་འདས་པའི་སངས་རྒྱས་རེད། དེ་ཡིན་ཚར་དུས་དེ་འདྲས་ཀྱི་ཀུན་གཞི་རྣམ་པར་ཤེས་པ་དེ་ཉིད་གཞི་རྩ་མ་གྲུབ་པ་དེ་འདྲ་ཅིག་ཁོ་བོ་ངའི་ཐོག་ལ་ཆུད་ཚར་བ་རེད། རྟོགས་ཚར་བ་རེད། ད་འཁོར་བ་བ་ཅིག་ན་ཀུན་གཞི་རྣམ་ཤེས་དེ་གཞི་རྩ་བྱས་ནས་འཁོར་བསྡད་ཀྱི་རེད་བ། གོང་གི་དེ་གཞི་རྩ་མ་གྲུབ་པ་ཅིག་སྤྲོས་བྲལ་གྱི་ཁོང་དུ་ཆུད་སོང་རེད། དེ་ནས་འཁོར་འདས་ཐམས་ཅད་དོན་དམ་གཅིག་ཏུ་རྟོགས་སོང་དུས་དེའི་ངང་ནས་དེ་ནས་རྐྱེན་ལས་སྐྱེས་པའི་རྣམ་པར་རྟོག་པ་འདི་རྟེན་འབྲེལ་གྱི་ཚོགས་པའི་གི་སྣང་བ་ཙམ་ཆགས་རེད། དེས་ན་དེ་ནས་དག་མ་དག་གི་རྩ་བ་དེ་རྟེན་འབྲེལ་ལ་དབང་ཐོབ་མ་ཐོབ་ལ་རག་ལས་སོང་རེད། ད་དབང་ཐོབ་སོང་ན་དེ་ནས་ཉོན་མོངས་ཅན་གྱི་ཡིད་རྣམ་པར་ཤེས་པ་དེ་ཕར་དག་སོང་དུས་ཡིད་ཀྱི་རྣམ་པར་ཤེས་པ་དེ་བདེན་གཉིས་ཟུང་འཇུག་སུ་རྟོགས་སོང་དུས་དེ་ནས་སྒོ་ལྔའི་རྣམ་པར་ཤེས་པ་ཡིད་དེ་ཡུལ་གྱི་འཕྲོ་གི་མ་རེད། ང་ཚོ་དབང་པོ་ལྔའི་ཡུལ་ལ་ཕར་ཤོར་འགྲོ་གི་མ་རེད། དེ་ནས་སྣང་སྟོང་ཟུང་འཇུག་གི་དེ་ཆགས་འགྲོ་གི་ཡོད་རེད། དེ་ཚོགས་སོང་དུས་རྣམ་པར་ཤེས་པ་ཚོགས་བརྒྱད་རང་རྒྱུད་དུ་འཛིན་པ་དེ་ཕར་དག་འགྲོ་གི་ཡོད་རེད། དེ་འཕགས་པའི་ལམ་ཡན་ལག་བརྒྱད་པ་དེ་གནས་འགྱུར་འགྲོ་གི་ཡོད་རེད། དེ་དུས་སྒྲིབ་པ་རྣམ་པ་གསུམ་དང་དེ་འདྲའི་བྲལ་སོང་རེད། དེ་ཁྱེད་ཚོ་ཀླུའི་དུག་གིས་དེ་ང་ལ་གནོད་པ་ཁེལ་ཡོད་མ་རེད། དཔོན་གཡོག་ཐམས་ཅད་ཚོའི་མདུན་ལ་བསྡད་ནས་དེ་ནས་ཆོས་ཉན་སོང་ནས་དེ་ནས་བསླབ་པ་རིན་པོ་ཆེ་གསུམ་རེ་རེ་གི་སྟེང་ལ་དེ་ནས་གསུམ་གསུམ་ཚང་བའི་སྒོ་ནས་ཆོས་དེ་འདྲ་གནང་བ་རེད་གསུང་གི་འདུག་དེ་ནས་ཀླུ་དེ་ཚོ་གིས་ཡང་ཆོས་དེ་ཚོ་གོ་ནས་གཏི་མུག་ལ་གྱུར་པའི་གི་དེ་ཉོན་མོངས་པ་དུག་གསུམ་དེ་ཚོ་ཕར་གྲོལ་ནས་ཀླུའི་དུག་ཐམས་ཅད་ཀྱང་དེ་འདྲའི་ཞི་བར་གྱུར་པ་རེད། ད་དེའི་ཉིན་མོ་ལ་དེ་ནས་དུས་དེ་ཡང་ཅིག་ཉེ་རིང་མི་འདྲ་བ་གསུམ་གྱི་སྣང་བ་འདྲ་བོ་དེ་ཆགས་པ་རེད། དེ་ནས་མཁན་པོ་ད་ཟད་པ་ལ་སོགས་པ་དེ་ཚོ་ཁོ་གི་སྣང་བ་ལ་ད་ཆབ་ཚ་དེ་འདྲས་ཀྱི་ཁོག་མ་གང་བསྐུར་བའི་ཡུལ་ཙམ་ཅིག་ལ་དེ་ནས་རིན་པོ་ཆེ་ཆབ་ལ་ཞུགས་བསྡད་པ་དེ་འདྲས་ཀྱི་མཐོང་སྣང་བྱུང་བ་རེད། ཆབ་ཀྱི་དཀྱིལ་དཔེར་ན་དེ་ནས་ཚུར་ཐང་ནས་ཡོད་པའི་འབྲོག་པ་དེ་ཚོ་ནི་ཀླུའི་ཕོ་བྲང་དུ་བྱུང་ནས་མ་གཤེགས་པ་ལ་དེ་ཉི་མ་གསུམ་ཆ་ཙམ་ཙམ་ད་རྦད་དེ་བཞུགས་སོང་བསམ་བསམ་འདྲ་བོ་ཅིག་དེ་འདྲས་ཀྱི་འབྲོག་པ་དེ་ཚོ་ལ་ཚོར་སྣང་འོ་དེ་འདྲ་ཅིག་བྱུང་བ་རེད། ད་ཀླུའི་རྒྱལ་པོ་འཁོར་བཅས་ཀྱིས་ནི་འདི་ནི་ཉིན་གང་དེ་ཀླུའི་ཕོ་བྲང་ལ་ཞུགས་ནས་ཆོས་གསུངས་སོང་བསམ་པའི་དེ་འདྲས་ཀྱི་མཐོང་སྣང་བྱུང་བ་རེད། ཡང་གཉོས་རིན་པོ་ཆེ་ཁོ་རང་གིས་ནི་སྐབས་དེ་དུས་གཏི་མུག་རྣམ་པར་དག་པའི་ཆོས་དབྱིངས་ཡེ་ཤེས་ཀྱི་གཉུག་མ་བྱམས་ཆེན་གྱི་ཏིང་ངེ་འཛིན་ལ་གཡོ་བ་མེད་པར་བཞུགས་བསྡད་རེད། ད་དེའི་སྐབས་སུ་དེ་ནི་ད་འཇིག་རྟེན་གྱི་ད་མི་དང་མི་མ་ཡིན་ཐམས་ཅད་ཀྱི་ད་འཇིག་རྟེན་ཁམས་ཐམས་ཅད་ལ་མི་མ་ཡིན་དེ་ཚོ་ཡང་ཕར་ཅིག་བསྒྲགས་ནས་རིན་པོ་ཆེ་གཉོས་ཀྱི་མཚོ་མ་ཕམ་ལ་སྐྱིལ་ཀྲུང་བཅས་ནས་ད་ཀླུའི་རྒྱལ་པོ་མ་འཁྲུགས་པའི་ཕོ་བྲང་ལ་བྱོན་པ་རེད་ཟེར། དེ་ནི་སྙན་པ་གྲགས་པ་དེ་ཚོ་ག་ས་ག་ལ་ཕར་ཁྱབ་སོང་རེད། ས་མི་མ་ཡིན་གྱིས་བསྒྲགས་སོང་རེད། ད་དེའི་དུས་སུ་ཁོང་གིས་གངས་ཏི་སེ་དེ་བསྟན་འཕེལ་གྱི་གཙོ་བོ་ལ་བཞེས་ཟེར་གསུངས། བསྟན་འཕེལ་གཙོ་བོ་ཟེར་ན་བདག་ཅག་གི་སྟོན་པ་རེད་བ། དེ་ནས་གངས་ཕྲན་དེ་ཚོ་དེ་མཆོག་ཟུང་ལ་སོགས་པ་ད་དེ་ནས་གཙོ་བོ་བྱས་ནས་དེ་ནས་དགྲ་བཅོམ་པ་500་ལ་བཞེས་ཟེར། དེ་ནས་རྒྱལ་པོ་སྟག་ཚ་དཔུང་དང་བཅས་པ་དེ་ཚོ་ཡང་ལྷ་དབང་ཕྱུག་ཆེན་པོ་འཁོར་དང་བཅས་པ་དེ་འདྲ་གི་གཟིགས་སྣང་འདྲ་བོ་འོ་དེ་འདྲས་བྱུང་བ་རེད། ད་དེ་ནས་དང་པོ་ཡར་བྱོན་པའི་ལམ་ལ་དེ་ནས་རྒྱལ་པོ་སྟག་ཚ་བླ་ཤང་དེ་ཚོ་ཀུན་ལ་དེ་ནས་སྣེ་ལེན་འདྲ་བོ་ཡག་པོ་ཅིག་བྱས་ཡོད་མ་རེད། ཐོག་མ་ཡར་ཕེབས་ཡོང་དུས་ད་ཁ་ཤས་ཟེར་ན་དེ་གར་པ་ཞང་ཐོར་གྱི་འདུ་ཤེས་བསྒྱུར་ས་རེད་ཟེར་དེ་འདྲ་ཟེར་གི་ཡོད་རེད་ཟེར་ཏེ། གར་པ་ཞང་ཐོར་དེ་སྔོན་ལ་ཕེབས་བསྡད་ཡོད་ས་རེད། ཐོག་མ་ཡར་གངས་རི་ཕེབས་མཁན་རེད། དེ་ཡིན་དུས་ཁོང་གིས་ད་དེ་ཁོ་ད་དེ་འདྲས་དེ་འདྲས་རེད། ང་ལས་སྐྱོ་བ་རེད་འདྲ་བོ་ལབ་ཡོད་ཀྱི་རེད་བ། ད་དེང་སང་ནས་བླ་མ་གཅིག་གི་སློབ་བུ་ཡིན་ན་ཅིག་མི་གཞན་དག་མདུན་སླེབས་དུས་ད་དེ་ཅིག་ཤོར་འགྲོ་གི་རེད་བསམ་ནས་སྦྱིན་བདག་ལ་དེ་ད་ང་ཚོ་ཆོས་གྲོགས་རེད། དེ་ཡིན་ན་ཁོ་ང་ལས་སྡུག་གི་རེད་མདོག་མདོག་དམའ་གི་རེད་མདོག་མདོག་ལབ་ཡ་ཅིག་ཡོད་རེད་བ། ད་ང་ཚོ་ཆགས་སྡང་ཨོ་དེ་འདྲས་ཅིག་ལབ་རེད་ཟེར་སྲོལ་ཡོད་རེད། ནས་གཉོས་རིན་པོ་ཆེ་ཁོ་རང་ཟེར་ན་དེ་ཇག་པ་ཞང་ཐོར་མ་རེད། གཞན་དག་ཅིག་གིས་དེ་དེ་འདྲས་ལབ་སོང་རེད། དེའི་སྐབས་སུ་དམིགས་བསལ་གྱི་སྣེ་ལེན་བྱས་ཡོད་མ་རེད། ད་ཡིན་ན་དེ་ནས་མཚོ་ཕེབས་ནས་དེ་ནས་ཁོང་ད་དེ་འདྲས་ཀྱི་པའི་མཚོ་དབུས་ལ་ཕེབས་སོང་རེད། ཀླུའི་རྒྱལ་པོ་མཆོད་པ་ཕུལ་སོང་རེད། དེ་ཚོ་ཐོབ་པའི་སྐབས་ལ་དེ་ནས་བླ་ཆེན་སྟག་ཚ་གིས་ན་དེ་ནས་ནས་དང་སྲན་མ་དང་སྲན་མ་ཆུང་བ་དེ་འདྲས་ཆད་པའི་རྒྱ་འབུལ་ཨོ་དེ་འདྲས་ཀྱི་བཀུར་སྟི་དཔག་ཏུ་མེད་པ་དེ་འདྲས་མཛད་རེད། ཨ་ནི་དེའི་སྐབས་སུ་ད་དུང་མཚོ་མ་ཕམ་གྱི་ཞོལ་ན་ཡོད་པའི་རི་བོ་སྤོས་ཀྱི་ངད་ལྡན་བྱ་བ་ཡོད་རེད། ད་དེ་ན་ཡོད་པའི་གི་དེ་ནས་འབྲོག་པ་རྣམས་ལ་དེ་ནས་ཐུགས་རྗེ་ཆེན་པོ་མཛད་ནས་ད་དེ་སེམས་བསྐྱེད་དེ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད་པ། འཇིག་རྟེན་མགོན་པོ་ཁྱད་ཆོས་དེ་མི་ཚང་མ་ལ་སེམས་བསྐྱེད་ཀྱི་ཆོ་ག་དེ་ཞེ་པོ་ཅིག་གནང་ནས་ཚང་མ་སེམས་བཟང་པོ་ཅིག་བཅོས་ཡག་ད་དེ་དགོངས་པ་འདྲ་བོ་བཞེས་ནས་དེ་ནས་དང་པོ་གི་སེམས་བཟང་པོ་དེ་ནས་རིམ་པས་རིམ་པས་ཀྱི་བྱང་ཆུབ་སེམས་རིན་པོ་ཆེ་ ཡར་སྐྱེད་པར་བྱེད་པ་ཡར་རིམ་པས་རིམ་པས་གོང་དུ་འཕེལ་དགོས་ཀྱི་རེད་བ། ཕོབ་དེ་ག་ལ་སླེབས་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས་དེ་འདྲ་མཛད་རེད་དེ་ཕྱོགས་དེ་ན་འདུག་པས་དེ་ནས་འབྲོག་པ་དེ་ཚོ་གི་རྟ་བཟང་པོ་མང་པོ་ཕྱུགས་མང་པོ་དེ་ནས་ཤ་དང་མར་དང་ཁྲུས་ལ་སོགས་པ་འབུལ་བ་དཔག་ཏུ་མེད་པ་བྱས་རེད། དེའི་སྐབས་སུ་དེ་ནས་རིན་པོ་ཆེ་ག་རེ་གསུངས་པ་ཟེར་ན། ད་དེ་དུས་ང་ཚོ་འབུལ་བ་རྒྱ་ཆེན་པོ་བྱུང་བ་དེ་སྔོན་མ་ཡར་ཡོང་པའི་སྐབས་སུ་དེ་ནས་དཔོན་གཡོག་700་ཙམ་ཡོད་དུས། མི་གཞན་གྱི་གནོད་ཀྱི་དོགས་ནས་དེ་ནས་སོ་སོ་གི་དེ་ནས་དུ་ཅ་ལག་འདྲ་པོ་ཟ་བ་རེད། ཟ་མ་དེ་མང་པོ་ཅིག་ཁུར་བཅུག་ཡོད་མ་རེད། དེ་དུས་དེ་དཔོན་གཡོག་ཐམས་ཅད་ལམ་ཁ་ལ་དཔེ་དཀའ་ལས་ཁག་པོ་ཞེ་པོ་བྱུང་རེད། ད་དེ་སྔོན་དེ་ཚོ་ཐམས་ཅད་ཁོང་གིས་ལམ་ལ་བཏང་བཞག་པ་ཡིན་གསུངས་མ། རྐྱེན་དེ་ལམ་དེ་ཆོག་པ་བྱས་ནས་ད་ངའི་གི་དཀའ་ངལ་འདི་དཀའ་ངལ་གཞན་དག་དཀའ་ངལ་ཐམས་ཅད་སེལ་འགྲོ་ཤོག་སྙམ་པའི་གི་ལམ་སྟངས་ཅིག་ཡོད་རེད་པ། འོ་ལམ་ལ་གཏོང་བའི་གི་ཉམས་ལེན་དེ་བྱས་བཞག་དུས་ད་ལམ་དུ་དེ་ནས་འབྲས་བུ་འདི་འོ་རྣམས་བྱུང་བ་རེད། ད་དགེ་འདུན་རྣམས་ཅི་བདེ་བར་ལོངས་སྤྱོད། འོ་རྒྱས་པར་འོ་མ་རྒྱས་པར་ཁྱེད་གསུངས་གནང་རེད། དེ་དགེ་འདུན་སྡུག་སྲན་ཆུང་བ་དེ་ཚོ་ལ་དེ་ནས་ལྷག་མ་300་ཙམ་ཡོད་རེད། དེ་ཚོ་ལ་ཟས་གོས་དང་མི་རེ་རྟ་རེ་བྱུང་། དེ་དཔོན་གཡོག་ཚང་མ་སྤུ་རང་དུ་བྱུང་། བླ་ཆེན་སྟག་ཚང་འཁོར་དང་བཅས་པའི་གི་སྣེ་ལེན་ཞུས། དེ་ནས་སྤུ་རང་གི་རྒྱལ་པོ་བཅས་ཀྱིས་དབང་ཅིག་ཞུ་བར་འདོད་པ་རེད་དེ། ད་དེ་བླ་མ་རྩ་ཆེན་པོ་རེད་ཤག་ང་དབང་ཅིག་ཞུ་དགོས་བསམ་པ་རེད་དེ། ཡང་དེ་མགར་བ་བྱང་ཐོར་གྱིས་དེ་ནས་བཀག་སོང་རེད། བཀག་སོང་ན་དེ་ཕྲག་དོག་བྱེད་དེ་ཉིད་དེ་ཁོ་རའི་སྐབས་ག་དུས་ཅིག་ན་ཡང་ཡོད་རེད་པ། ཨོ་དེ་འདྲས་བཀག་སོང་རེད། དེ་ནས་རྒྱལ་པོ་དེ་ཕྱིས་སུ་འགྱུར་བ་སྐྱེས་ནས་དེ་ནས་གཉོས་ཀྱི་སློབ་མ་ཇོ་སྲས་ལྷོ་བྲག་པ་ལ་དེ་ནས་གསང་བ་འདུས་པའི་དབང་ཞུ་རྒྱུ་ཉན་པ་རེད་ཟེར་ཡོད་རེད། ད་དེ་ནས་མར་བྱུང་ནས་དེ་ནས་ད་ག་རེ་བྱུང་ན་དེ་ཕྱུག་པོ་དེ་ཚོ་ཚང་མ་གི་འབྲུ་སྦས་བཞག་པ་དེ་ཚོ་གཏོང་། ཡུལ་དེ་ཚོ་ཚང་མ་གི་ཅིག་མུ་གེ་དེ་ཚོ་སེལ། ཨོ་ད་དེ་འདྲས་ཀྱི་ཨོ་འཕྲིན་ལས་བྱུང་བ་རེད། ད་དེ་སྐབས་སུ་ཁོང་རྣམ་པ་གི་བཞུགས་ས་གཙོ་བོ་དེ་དེ་ནས་ལྷ་ལུང་དར་ལུང་རྫོང་ལུང་གསུམ་གྱི་ནང་ནས་ལྷ་ནང་ལ་ཡང་བཞུགས། དེ་ནས་རྫུ་འཕྲུལ་ཕུག་ལ་བཞུགས། གཙོ་བོ་དེ་ཨོ་དེ་ནས་འཁོར་དྲུག་བརྒྱ་ཡོད་པ་ཕལ་ཆེ་བ་ད་རྫོང་ལུང་གི་ནང་རྫོང་ལུང་ནང་ལོགས་ལ་སྨན་བླའི་ཕོ་བྲང་ཨོ་ད་དེའི་རྒྱུད་ལ་བཞུགས། ཨོ་དུ་བཞུགས་པ་རེད། ད་ནི་སྨན་བླའི་ཕོ་བྲང་ཤར་ནུབ་གཉིས་ཀའི་ནང་ལོགས་ལ་དེ་ནས་གཡམ་ཆི་དེ་འདྲ་ཐོ་རེ་ཅིག་མཇལ་ཡ་འདུག་བ། དེང་སང་ལྷག་པར་དུ་ད་གཙོ་བོ་དེ་ད་ལྟ་སྒོ་མང་ཟེར་ཡ་འདུག་བ། ཨོ་ད་དེ་གི་མ་མདུན་དེ་ནང་ལ་དེ་ནས་འབྲི་གུང་མཚམས་ཁང་ཟེར། དེ་འདྲས་ཀྱི་ད་ལྟ་ཡིན་ན་མིང་ལྷག་དེ་ཡོད་རེད། ད་དེ་ནང་ལ་གཡམ་ཆི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་འབྲི་གུང་མཚམས་ཁང་ཟེར། དེ་ནས་རི་ཁོ་རང་འབྲི་གུང་རེད་ཟེར་ཡ་འདྲ་བོ། དེ་མ་ཡོག་གི་འབྲོག་པའི་གི་ལྷས་དེ་ཚོ་ལ་འབྲི་གུང་ལྷས་ཟེར་ཡ་འདྲ་བོ། ད་དེ་གི་གཡམ་ཆི་དེ་ཚོ་ཚང་མ་མཚམས་ཁང་ཡོད་ས་དེ་ཚོ་ལ་དེ་ནས་ཤིང་ཡོག་ཤིང་ཙམ་གྱི་མེད་པ་ཚང་མ་རྡོ་རང་གི་ཐོག་ནས་ཕར་སྤྱིལ་བུ་རྐྱང་རྐྱང་ལས་བཞག་པ། ད་ལྟ་ཡིན་ན་ཡང་མང་པོ་ཅིག་མཇལ་འདུག་ད་སྔོན་མ་ཡོད་མང་པོ་ཅིག་ཞིག་སོང་བ་རེད་འདུག་འོ་དེ་འདྲས་ཅིག་རེད་ཤག་དེ་ཚོ་གི་སྐབས་ལ་རྡོ་ཁུག་དེ་འདྲས་འདུག་རྡོ་ཁུག་དེ་ཚོ་སྐབས་ནང་ལ་ཡང་དེ་ནས་རྒྱལ་དབང་ཀུན་དགའ་རིན་ཆེན་དང་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱི་མཚན་དེ་ཚོ་ཡང་གསལ་གྱི་འདུག་དེ་ནས་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱིས་གསུངས་བཞག་པའི་གདན་རབས་ད་ལྟ་རི་ཁུལ་མ་ཤོར་རོ། འོ་དེ་རྡོ་ལ་བརྐོས་བཞག་པ་དེ་འདྲས་མཇལ་ཡ་འདུག་ད་དེའི་སྐབས་དེ་བ་ལ་ཡང་དེ་ནང་ལ་སྒྲུབ་གྲྭ་དེ་འདྲས་ཞེ་པོ་ཅིག་ལྷག་ཏུ་ཡོད་ས་རེད། ཨོ་ད་དེ་ཁུ་སྤང་ཐང་འདྲ་བོ་རེད་བ། ད་དེ་ཚོ་རྗེས་མ་གཏོར་བཤིག་འདྲ་བོ་ཕྱིན་མ་སོང་ན། ད་དེ་ཚོ་ཅིག་ཕུག་པ་དེ་འདྲས་གཅིག་གཅིག་བཞུགས་པ་རེད། གཉིས་གཉིས་བཞུགས་པ་རེད་ཟེར་ཡ་མི་འདྲ་བ། ད་དངོས་སུ་གི་གཡམ་ཆི་དེ་འདྲས་མང་པོ་ཞེ་པོ་ཅིག་མཇལ་ཡ་འདུག་ད་དེ་ཚོ་གི་ལོ་རྒྱུས་ཀྱི་དངོས་པོ། ད་དེང་སང་བཤད་ན་དཔང་པོ། ཨོ་ད་དེ་འདྲས་ཆགས་སོང་རེད། ད་གནས་སྐོར་འགྲོ་མཁན་ལམ་ཁ་ཁྱི་ཡོད་མ་རེད། དེ་ཡར་ལུང་པའི་སྦུག་རེད་བ། དེ་མ་གཏོགས་དེ་འདྲས་མཇལ་ཡོད་རེད། ད་དེའི་སྐབས་སུ་དེ་ནས་ད་གཏམ་རྒྱུད་ཡག་པོ་ཅིག་ཡོད་རེད། དེ་ངས་དེ་ནས་ཞུ་གི་ཡིན། དེ་འབྲི་གུང་གི་སློབ་མ་ཁམས་པ་སྒོམ་ཆེན་ཅིག་དེ་ནས་གཉོས་ལྷ་ནང་པ་ལ་ཡང་ཆོས་ཉན་པ་ཅིག་སྤུ་རང་ལ་ཡོད་རེད། ད་དེའི་སྐབས་སུ་ཁོང་གིས་ད་མཚོ་མ་ཕམ་ཕེབས་ནས་ཀླུའི་རྒྱལ་པོ་གིས་ཆོས་གསུངས་པ་དང་། ཨོ་དེ་ངོ་མཚར་དེ་ཁོ་གྱུར་ནས་ཐོས་པ་རེད་བ། ད་ཁོ་ཧ་འདྲ་བོ་ཅིག་ལས་ནས། ད་ཁོང་རྦད་དེ་དགའ་ཆེ་ནས་དེ་ནས་ཕར་དགའ་ཐག་ཆོད་ནས་ད་དཔེ་ངོ་མཚར་ཞེ་པོ་བྱུང་། སྐད་གྲགས་འདྲ་བོ་ཞེ་པོ་བྱུང་སོང་རེད་བ། ཉིན་རྒྱུག་མཚན་རྒྱུག་བྱས་ནས་དེ་ནས་རྦད་དེ་ཉིན་མཚན་གཏོལ་མེད་སུ་རྒྱུག་ཡོང་ནས་འབྲི་གུང་དུ་ཕྱིན། དེ་ནས་སྐྱོབ་པ་རིན་པོ་ཆེ་སྤྱན་སྔ་ལ་སོང་ནས་དེ་ནས་ཨོ་ད་རྗེ་རིན་པོ་ཆེ་གཉོས་ཀྱི་མཚོ་མ་ཕམ་ལ་བྱོན་སོང་། མཚོ་མ་ཕམ་དཀྱིལ་དུ་དེ་ནས་སྐྱིལ་ཀྲུང་མཛད་ནས་ཀླུའི་རྒྱལ་པོ་མ་དྲོས་པའི་གི་ཕོ་བྲང་དུ་བྱོན་རེད། ད་དེ་མཚོ་མ་ཕམ་ན་ཡོད་པའི་འབྲོག་པ་ཐམས་ཅད་ཀྱིས་དེ་འདྲ་མཐོང་སོང་ཟེར། དེ་ནས་ཡར་ཞུས་ནས་དེ་ཅིག་རྒྱུ་མཚན་འདྲ་བོ་དེ་བྱས་ནས་དཔེ་འཇིག་རྟེན་མགོན་པོ་སྐུ་མདུན་ཧ་ལས་ལས་འདྲ་བོ་ཅིག་བྱས་ནས། ད་དེ་འདྲས་ཅིག་ཞུས་འོང་དུས་དེ་ནས་འཇིག་རྟེན་མགོན་པོ་ཞལ་སྔ་ནས་ཨོ་ད་དེ་དགེ་བའི་བཤེས་གཉེན་ཁོང་མཚོ་མ་ཕམ་ལ་དཔེ་སྐྱིལ་ཀྲུང་འདྲ་བོ་དེ་མཛད་ཡོད་མ་རེད། ད་ས་ཕྱོགས་དེ་ན་འདུག་པའི་མི་དེ་ཚོ་གི་ཁོ་རང་ཚོ་སྣང་བ་ལ་ཤར་བ་ཡིན་གྱི་རེད་ཟེར། ད་དེ་འདྲས་ཅིག་གསུངས་དུས་ད་དེའི་སྐབས་སུ་དེ་ནི་ཁམས་པ་སྒོམ་ཆེན་གྱིས་ག་རེ་ཟེར་ཟེར་ན། ད་སྐྱོབ་པ་རིན་པོ་ཆེ་ཁོ་རང་ཡིན་ན་ཡང་དེ་ནི་སློབ་མ་བསོད་ནམས་ཆེ་བ་ལ་ད་ཕྲག་དོག་བྱེད་ཀྱི་འདུག་བ། ད་རིན་པོ་ཆེ་གཉོས་ཀྱིས་དངོས་སུ་ད་དེ་འདྲས་མཛད་པ་དེ་ཐམས་ཅད་ཀྱིས་མཐོང་བ་རེད། ད་དེ་ཁོང་གིས་ད་དེ་ད་རུང་ཁས་ལེན་གྱི་མི་འདུག་ཟེར་ནས་དེ་ཁོང་གིས་ཡ་ཨུ་ཚུགས་འདྲ་བོ་ཨོ་དེ་བརྒྱབ་པ་རེད། ད་དེ་ནི་གཉོས་རྒྱལ་བ་ལྷ་ནང་པ་མར་གངས་རིན་པོ་ཆེ་ནས་མར་འབྲི་གུང་ལ་ཕེབས་ནས། འབྲི་གུང་ལ་ཕེབས་ནས་དེ་ནས་སྐྱོབ་པ་རིན་པོ་ཆེ་མཇལ་བ་ལ་དེ་ནས་གཡུས་ཁང་ལ་ཕེབས་དུས། གཡུས་ཁང་ལ་དེ་ནས་སྐྱོབ་པ་རིན་པོ་ཆེ་གཡུས་ཁང་ལ་བཞུགས་པའི་སྐབས་རེད་འདུག་དེ་བཞུགས་པའི་སྐབས་ཡིན་དུས་དེ་ནས་སྐྱོབ་པ་རིན་པོ་ཆེ་གིས་དེ་ནས་དགེ་བའི་བཤེས་གཉེན་མཚོ་མ་ཕམ་ལ་དེ་ནས་སྐྱིལ་ཀྲུང་མཛད་ནས་མ་དྲོས་པའི་ཕོ་བྲང་ལ་བྱོན་པ་དེ་དེ་མཚོ་གི་སྐྱེ་བོ་དེ་ཚོ་ཐམས་ཅད་ཀྱིས་མཐོང་བཞག་པའི་དེ་འདྲས་ཀྱི་སྙན་གྲགས་ནི་ག་ས་ག་ལ་ཁྱབ་བསྡད་ཀྱི་འདུག་དེ་ནས་ཁམས་པ་སྒོམ་ཆེན་གཅིག་འདི་ན་ཡོང་ནས་དེ་ནས་དེ་གཅིག་དེ་ནས་ང་ས་ཡོང་ནས་དེ་འདྲས་ཟེར་གྱི་འདུག་རྒྱུ་མཚན་ངས་ད་དེ་ཞེད་སྣང་འདྲ་ཅིག་ཡིན་གྱི་རེད། གཞན་གྱི་སྣང་ངོ་ཡིན་གྱི་མི་ཤེས། ཁོང་གི་ཆེད་དུ་དེ་འདྲས་མཛད་པ་མེད་ཟེར་དེ་འདྲས་གསུངས་པ་ཡིན། གསུངས་དུས་དེ་ཁམས་པ་སྒོམ་ཆེན་དེ་ད་བླ་མ་ཁྱོད་ཀྱིས་དེ་ནས་སློབ་མ་ཁོང་ལ་ཕྲག་དོག་བྱེད་ཀྱི་འདུག་ཟེར་ནས་ང་ལ་ཡང་ཁོང་གིས་ལུང་འདྲ་བོ་དེ་འདྲས་བསྟན་གྱི་ཡོང་གི་འདུག་ད་དེ་དཔེ་འདྲ་བོ་བྱས་ན་སྔོན་སྟོན་པ་ ཤཱཀྱ་ཐུབ་པ་ཞལ་བཞུགས་པའི་སྐབས་སུ་མུ་སྟེགས་ཤིག་གིས་དེ་ནས་དད་པ་ཡོད་པའི་ཁྱིམ་བདག་ཅིག་གིས་དེ་ནས་ད་མུ་སྟེགས་པའི་ཁ་ལ་ཉན་ནས་དེ་ནས་ཉོན་མོངས་པའི་གི་ད་དེ་འདྲའི་ཅིག་གི་གནོད་སེམས་ཀྱི་ཐོག་ནས་དེ་སངས་རྒྱས་འཁོར་དང་བཅས་པའི་དེ་ཆོས་ཐོག་ལ་གདན་འདྲེན་ཞུས་སོང་ར་བ། གདན་འདྲེན་ཞུ་བའི་སྐབས་ལ་དེ་ནས་ཁོང་རྣམ་པ་དེ་ན་འཛོམས་ཚེ་ལས་དེ་ནས་གླང་པོ་ཆེ་སྨྱོན་པ་ལྔ་བཏང་ཡོང་བྱས་ནས་འོ་དེ་འདྲས་ཀྱི་ད་རྡོག་རྫིས་འདྲ་པོ་བཏང་ཡག་གི་རྩིས་རྒྱབ་ཡོང་དུས་དེ་ནས་སངས་རྒྱས་ཀྱིས་གླང་པོ་ཆེ་དེ་ཚོའི་སྟེང་ལ་ཕྱག་གཡས་པའི་གི་སོར་མོ་ལྔ་ལས་དེ་ནས་སེང་གེ་སྤྲུལ་ནས་གླང་པོ་ཆེ་དེ་ཚོ་ཕར་བཏུལ་བཞག་པ་དེ་ནང་བཞིན་དེ་ནས་དགེ་བའི་བཤེས་གཉེན་གཉོས་ཀྱིས་ཀྱང་དེ་ནས་མཚོ་མ་ཕམ་ལ་སྐྱིལ་ཀྲུང་མཛད་ནས་མ་གྲུབ་པའི་ཕོ་བྲང་དུ་བྱོན་པ་ཅིག་ཡོད་མ་རེད་བ། དེ་འདྲས་སུ་སྐྱོབ་པ་རིན་པོ་ཆེ་གིས་གསུངས་དུས་དེའི་སྐབས་སུ་དེ་ནས་གཉོས་རྒྱལ་བ་ལྷ་ནང་པས་འོ་ད་སངས་རྒྱས་ཀྱིས་གླང་པོ་ཆེ་སྨྱོན་པ་ལྔའི་སྟེང་ལ་དེ་ནས་སེང་གེ་གི་དེ་ནས་ཕྱག་སོར་ལྔ་ལ་དེ་ནས་སེང་གེ་དེ་འདྲའི་ལྔ་སྤྲུལ་ཡོང་པ་དེ་དེ་ལྟ་བུའི་ཏིང་ངེ་འཛིན་ལ་མཉམ་པར་བཞག་པ་ལས་བྱུང་བ་མ་རེད་པས་ཟེར་ཡག་ཞུས་རེད། དེ་ཞུས་ཡོང་དུས་དེ་ནས་སྐྱོབ་པ་རིན་པོ་ཆེ་གི་ཞལ་ནས་འོ་ད་དགེ་བའི་བཤེས་གཉེན་པའི་གསུང་དེ་ད་ག་རང་རེད། ད་ག་རང་ཟབ་པོ་རེད་ཟེར། ང་རྟོགས་བཅུག་མ་བྱུང་བ་དེ་ད་དུང་གོ་དུ་མི་འདུག་བ། འོ་ཆོས་ཐམས་ཅད་སྣང་བ་རང་སེམས་བསམ་པའི་རང་གཟུགས་རེད། སེམས་ཅན་མ་དག་པའི་སྣང་བ་ལ་དེ་ནི་གོ། སྣང་བ་ག་ཚད་ཡོད་ན་ཁོ་མ་དག་པ་ཡིན་དུས་མ་དག་པ་རང་ཤར་ཡོང་གི་རེད། རྒྱུ་མཚན་རང་ལ་ལས་དང་ཉོན་མོངས་པའི་བསམ་པ་དེ་གི་རང་གཟུགས་སུ་ཤར་ནས་དེ་ནི་འཁོར་བ་དང་ངན་སོང་ཤར་ཡོང་གི་ཡོད་རེད། རང་གི་ཕར་ཁོ་ལ་མ་དགའ་འདྲ་ཅིག་སྣང་བ་འདྲ་ཅིག་ཡོད་ན་དེ་གི་ལས་ཚད་ཚང་མ་ཅིག་མ་བདེ་བ་མ་སྐྱིད་པ་ཅིག་རང་ལ་ཅིག་ཆེ་བདེ་བ་རང་ལ་མ་དགའ་བའི་གི་སྣང་བ་འདྲ་བོ་ཅིག་རང་ལ་ཅིག་ཁྲོས་བསྡད་པའི་སྣང་བ་ཕྲག་དོག་གི་ཅིག་རྣམ་འགྱུར་འདྲ་བོ་དེ་མངོན་ཡོང་གི་རེད་བ། དེ་མངོན་ཡོང་གི་རེད། ད་རྣལ་འབྱོར་པ་རྣམས་ལ་དེ་ནི་རང་གི་ཉམས་མྱོང་འོ། དེ་ཉིད་དེ་ནི་དག་མ་དག་གི་ཡང་དེ་འདྲ་ཅིག་སྣ་ཚོགས་འཆར་ཡོང་གི་རེད། དེ་ནི་དེ་ལ་བརྟེན་ནས་ཡང་རྣལ་འབྱོར་པ་ལ་ཡང་བདེ་སྡུག་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་རེད། ད་དེ་ཁོ་དེ་སྣང་བ་སྦྱང་ཤེས་སོང་ན་རང་སོ་ཤེས་སོང་ན་དེ་ནི་དཀའ་ངལ་གྲོལ་ཡོང་གི་རེད། དེ་ནི་བདེ་བར་གཤེགས་པ་རྣམས་ལ་སྐུ་གསུང་ཐུགས་མི་ཟད་པའི་རྒྱན་གྱི་འཁོར་ལོ་སྣང་བ་དེ་ཁོའི་རྒྱུ་མཚན་ཅི་རེད་ཟེར་ན་དག་པའི་སྣང་བ་ཤར་བ་ཡང་དེ་ཚོགས་གཉིས་རྫོགས་སྒྲིབ་གཉིས་དག་སོང་དུས། དེ་ནི་བསམ་པའི་རང་གཟུགས་དེ་ཀུན་རྫོབ་ཏུ་ཡེ་ཤེས་དག་པའི་གནས་ལུགས་གང་དང་གང་མཉམ་པར་བཞག་པ་དེ་ལྟ་དེ་རང་གཟུགས་འཆར་ཡོང་གི་རེད། ད་དེ་འདྲས་ཀྱི་ཐོག་ནས་དེ་ནི་སྣང་བ་རང་སེམས་ཀྱི་སྐོར་འོ་ད་དེའི་སྐོར་དེ་དེ་ནི་མང་པོ་ཅིག་བགྲོ་གླེང་ཚོགས་རེད། ཁོང་རྣམ་གཉིས་བཀའ་མོལ་གནང་འདུག་འོ་ད་དེ་འདྲས་ཞིག་རེད། དེ་ད་གཉོས་རྒྱལ་བ་ལྷ་ནང་པ་དེ་དེ་ནི་ཙཱ་རི་གངས་རི་ལ་ཕྱི་ཚང་མ་ལ་ཕེབས། དེ་ནི་དཔེ་འཕྲིན་ལས་ཆེན་པོ་འདྲ་བོ་བྱུང་། འོ་ད་དེ་འདྲས་ཀྱི་མཛད་འཕྲིན་ཆེན་པོ་བྱས་དེ་གི་ཅིག་དེ་ནི་འབྲུག་ཁུང་ནས་ཕར་ཞལ་གྱེས་ནས། དེ་ནས་ཕག་རིར་ཕར་བརྒྱུད་ནས་དེ་ནས་སྤ་གྲོ་སྐྱེད་ཀ་བྲག་ཁ་འཛོམས་པ་ཟེར་ས་དེ་ན་བྱོན་ནས་ད་དེང་སང་འབྲུག་ཡུལ་རེད་བ། འོ་དེ་ནས་མོང་ཁ་ཤས་ཐམས་ཅད་དགེ་བའི་ལམ་ལ་བཀོད་ནས་ད་དེ་འདྲས་ཀྱི་མཛད་འཕྲིན་ཆེན་པོ་འོ་ད་དེ་འདྲས་བྱུང་སོང་པ་ཅིག་རེད། ད་མོང་གི་ལུང་པ་ལ་ཆོས་སྤེལ་འགྲོ་མཁན། དེ་ནས་ཁོང་གི་རྣམ་ཐར་ནང་ལོགས་ལ་གསུངས་བཞག་རེད། ད་ལྷོ་ཁ་ཤས་དེ་ནས་མུན་པའི་སྨག་རུམ་ལྟ་བུ་ལ་དེ་ནས་རྒྱལ་པོ་ཀླ་ཀློ་གི་རྒྱལ་པོ་དགེ་སྡིག་ངོ་མི་ཤེས་པ་སྡིག་པ་འབའ་ཞིག་སྤྱོད་པ་དེ་ཐམས་ཅད་ལ་དེ་ནས་ནམ་ཕྱེད་ནས་ཉི་མ་ཤར་བ་ནང་བཞིན། འོ་དེ་རྣམས་དགེ་བ་བཅུ་ལ་བཀོད་རེད། ད་དགེ་བ་བཅུ་དེ་ང་ཚོ་མི་ཆོས་ཀྱི་རྨང་གཞི་ལྷ་ཆོས་ཀྱི་རྨང་གཞི་རེད་བ། དེ་ཡག་པོ་ཅིག་འགན་སྲུང་ཐུབ་ན་དེ་ཆོས་དེ་འགན་སྲུང་ཐུབ་ཀྱི་ཡོད་རེད་བ། འོ་དགེ་བ་བཅུ་ལ་བཀོད་ནས་དེ་ནས་སངས་རྒྱས་ཀྱི་བསྟན་པ་དར་བར་མཛད་པ་རེད་གསུངས་འདུག་ད་དེ་དགེ་བ་བཅུ་དེ་ལག་བསྟར་ཐུབ་ན་དེ་ནས་སོ་སོ་ཡིན་ན་ཆོས་པ་ཆགས་བསྡད་རེད་བ། ཆོས་པ་ངོ་མ་ཅིག་ཆགས་ཐུབ་ཀྱི་ཡོད་རེད་བ། ད་དགེ་བ་བཅུ་དེ་འགན་སྲུང་མ་ཐུབ་ན་དེ་ནས་སྡོམ་པ་དང་ཁས་ལེན་དང་མང་པོ་ཅིག་ཞུས་བཞག་ན་དེ་ནས་དོན་ལག་ལེན་འདྲ་བོ་དེ་ཆོས་མེད་རེད་བ། དེ་དུས་དེ་སངས་རྒྱས་བསྟན་པ་དར་མ་དར་དེ། དེ་ལག་ལེན་ཡོད་མེད་ལ་གསུངས་འདུག་དེ་ནས་ཁོང་སྔར་འབྲི་གུང་ལ་དེ་ནས་བཞུགས་བསྡད་པའི་སྐབས་སུ་ཐུགས་ཉམས་ལ་དེ་ནས་མི་ཆ་ལུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་ནས་ཁོང་གདན་འདྲེན་ཞུ་འགྲོ་བའི་གི་དེ་འདྲའི་གི་གཟིགས་སྣང་བྱུང་བ་རེད་བ། དེ་འོ་དེ་ས་ཕྱོགས་དེ་ན་འདུག་དེ་ཚོ་ཚང་མ་འོ་དེ་འདྲ་འདུག་གསུངས་རེད། ད་དེ་ནས་དེའི་ཕྱོགས་དེ་ནང་ལ་དེ་ནས་མོང་གི་ལུང་པ་ཟེར་གི་རེད། སྐབས་དེ་དུས་འབྲུག་ཟེར་གི་མ་རེད། མི་ཤི་དུས་དགེ་རྩ་ལ་དུད་འགྲོ་བསད་ནས་བྱས་པ་དེ་འདྲ་ཅིག་འདུག་དེ་རྒྱུན་བཅད་ནས་དེ་ནས་བླ་མའི་ཞབས་ཏོག་དགེ་འདུན་གྱི་བསྙེན་བཀུར་ཆོས་ཀྱི་འབྲེལ་ལོ་བླ་མ་ལ་སེམས་བསྐྱེད་ཞུ་དབང་བསྐུར་ཞུ། ཨོ་ད་དེ་འདྲའི་ཐམས་ཅད་སྨིན་དྲུག་གི་ལམ་ལ་བཀོད་པ་ཡིན་གསུངས་པ་རེད། ད་དེ་དངོས་སུ་གི་དེ་རེད། སྔོན་མ་བོད་ཀྱི་མང་ཆེ་ལ་དེ་ནས་མི་གྲོངས་དུས་དེ་ནས་སྲོག་ཆགས་མང་པོ་ཅིག་བསད་ནས་ཨོ་དེའི་རྗེས་འཇུག་བྱས་ཏེ་ད་གདོད་མའི་གི་ཆོས་ཟེར་གོ་རེད། ཨོ་ད་དེ་འདྲས་ལ་ཡོད། ད་དེ་ནས་མར་མཐའ་མཚམས་ཁུལ་ཟེར་གོ་རེད། ད་འདི་མོང་ཁུལ་ཟེར་གོ་རེད། ད་དེ་ཚོ་ལ་དེ་འདྲས་ཡོད་ཡོད་པ་རེད། ད་ཧི་མ་ལ་ཡའི་རི་སེང་གི་དམའ་ས་དེ་ཚོ་ཚང་མ་ད་དུང་དམར་མཆོད་དེ་ཚོ་བསྡད་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་ང་ཚོ་མར་ལྷོ་ཡུལ་གྱི་ད་ལྷོ་པ་ཟེར་གོ་རེད། དེ་ནས་ང་ཚོ་ལྷོ་པ་འདྲ་བོ་ཟེར་དེ་གི་ཁོ་ཚོ་ཡིན་ན་ཡང་མི་ཨོ་གྲོངས་སོང་བ་ད་དེ་ནས་ད་ཅིག་གླང་ཁོག་རེད། དེ་འདྲ་ག་རེ་ཡོད་ན་ཤ་རེད། དེ་ཚོ་བསད་དགོས་ཀྱི་འདུག་དམར་མཆོད་བྱེད་དགོས་ཀྱི་འདུག་ཨོ་དེ་དགེ་རྩ་འདྲ་བོ་ལ། ད་དེ་ད་ལྟ་ལྷག་བསྡད་འདུག་བ། དེ་སྔ་མོ་དེ་དུས་ད་ཡོད་དེ་ཡོད། ཨོ་ད་དེ་འདྲའི་འདྲ་བོ་ཅིག་རེད་འདུག་བ། དེ་ཚོ་ཚང་མ་ད་ཁོང་གི་ཕར་དེ་བཟོས་པ་ཡིན་གསུངས་བཞག་རེད། ཕར་གཙང་མ་འདྲ་བོ་དེ་འདྲས་བཟོས་སྨིན་དྲུག་གི་ལམ་ལ་བཀོད་པ་ཡིན་གསུངས། དེ་ནས་ཅོག་རོ་འབྲེང་མཚམས། དེ་ནས་ལ་སྟོད་ལྷོ་བྱང་རྒྱང་རོ་ཁ་སྟོད་ཁུ་ལེ་ཉིང་རོ། ཨོ་དེ་ནས་ལ་སོགས་པ་དེ་ནས་གཙང་ཁུལ་དེ་ཚོ་ཚང་མ་ལ་ཕེབས་ནས་དེ་ནས་ཚང་མ་ཡང་ཅིག་སྡིག་པའི་བློ་ལྡོག་ནས་དགེ་བ་བཅུ་གི་ལམ་ལ་ཕར་བཀོད་བཞག་ཡིན། གང་དུ་བྱོན་ནས་ཞབས་ཀྱིས་བཞག་པའི་ཤུལ་ཐམས་ཅད་ཀྱང་བཀྲ་ཤིས་པ་བྱས་ནས་དེ་ནས་ཞལ་མཐོང་ཞིང་ཐོས་པའི་སྐྱེ་བོ་ཐམས་ཅད་བློ་ཁ་མ་འགྱུར་བ་ཡོད་མ་རེད་གསུངས་ནས་དེ་འདྲས་ཀྱི་རྣམ་ཐར་གྱི་ཨོ་སྡོམ་འདྲ་བོ་དེ་འདྲས་ཡོང་གི་འདུག་ད་དེ་ནས་ཁོང་གིས་ད་ཡང་མོང་ཡུལ་ལ་ཡང་དེ་འདྲས་ཀྱི་མཛད་འཕྲིན་ཆེན་པོ། དེ་ནས་སྐུ་ཚེ་སྨད་ལ་ཚུར་དེ་ན་ཕེབས་ནས་བྱང་ད་ཚོ་གཉན་ཆེན་ཐང་ལ་གི་ལྷའི་ནང་ཟེར་ས་དེ་ན་ལ་བཞུགས་ནས་ལྷ་ཐིལ་རིན་ཆེན་གླིང་ཟེར་དེ་དགོན་པ་དེ་ཕྱག་བཏབ་ནས་འབྲི་གུང་ཐིལ་ཇི་ལྟ་བ་ག་འདྲ་ཡོད་ན་ད་ག་རང་ཕྱག་བཏབ། དེ་ནས་ཡང་གནས་གསུམ་ལ་ཡང་རིམ་པ་བཏང་དེ་འདྲ་བྱུང་བ་རེད་པ། ཨོ་དེ་ལྷ་ཐིལ་རིན་ཆེན་གླིང་ཟེར་ས་དེ་དགོན་པ་དེ་དེ་ལྷའི་ནང་དང་འབྲེལ་བ་ཡོད་དུས་དེ་ཁོང་གི་ལྷ་ནང་པ་ཟེར་ཏེ་ད་ཁོང་གི་མཚན་ལ་ལྷ་ནང་ཟེར་ཐོགས་ཡ་དེ་ དེ་ནས་རེད། ལྷའི་ནང་ད་ལྟ་ཡིན་ན་ཡང་དང་ལས་ཤར་རྒྱུད་དེ་ན་ལྷའི་ནང་ལྷའི་ནང་གི་ལུང་པའི་གི་ཆུ་དེ་མ་ད་ལྟ་གཉན་འཕྲང་ལ་འབབ་བསྡད་ཀྱི་འདུག་བ། གཉན་འཕྲང་ཟེར་ས་དེ་གི་ལུང་པའི་གི་ད་ཕུ་དེ་རེད། ཨོ་དེ་ནས་དེ་འདྲས་ཀྱི་འཕྲིན་ལས་བྱུང་བ་རེད། ད་ལོ་རྒྱུས་ཁ་ཤས་བཤད་ཡོང་དུས་ད་ལྟ་གངས་རིན་པོ་ཆེ་གི་ད་དེ་ལྷ་ལུང་དང་ལུང་གི་ལྷ་ལུང་དེ་ལས་དེ་ནི་ལྷའི་ནང་དེ་ན་བཞུགས་དུས་ཁོང་ལ་ལྷ་ནང་ཐོགས་རེད་ཟེར། ལོ་རྒྱུས་ཁ་ཤས་ནང་དེ་ཡོང་གི་འདུག་སྟེ་དེ་ཁུངས་དག་གི་མི་འདུག་དེ་ཁོང་གཉན་ཆེན་ཐང་ལྷ་གི་ཨོ་དེ་ལྷའི་ནང་ལ་བཞུགས་པར་བརྟེན་ནས་རྒྱལ་བ་ལྷ་ནང་པ། དེ་ནི་ཁོང་གི་དེ་བརྒྱུད་པ་དེ་ཚོ་ལ་ཡང་ལྷ་པ་ཟེར་ཡང་འདྲ་བོ་དེ་འདྲའི་ཐོགས་ནས། དེ་ནི་མ་ར་ད་ལྟ་སྐྱིད་སྨད་ལ་ད་ལྟ་དེ་ཡོད་རེད། བྱེ་རི་ལ། དེ་ནས་འཕྲིན་ལས་བྱུང་ནས་བྱེ་རི་དེ་ནས་མ་དགོན་པ་འདྲ་བོ་ཆགས་ལྟ་ཡོང་དུས་བྱེ་རི་ལྷ་པ་ཟེར། ཨོ་ལྷ་པ་གི་མི་རྒྱུད་དེ་ནས་ད་ལྟ་ཁོང་གི་ཆོས་བརྒྱུད་དེ་འབྲུག་ཡུལ་ལ་མར་དར་སོང་། ད་འབྲུག་ཡུལ་ཟེར་བ་སྔོན་མ་མོན་ཡུལ་ལ་དར་སོང་དུས་ལྷ་པ་བཀའ་བརྒྱུད་ཟེར་འོ་དེ་འདྲས་བྱུང་སོང་བ། འབྲི་གུང་བཀའ་བརྒྱུད་ལས་ནང་གསེས་ལས་ཕར་ལྷ་པ་བཀའ་བརྒྱུད་ཟེར་ཡ་ཅིག་བྱུང་སོང་བ་དེ་འདྲའི་ལོ་རྒྱུས་ཆགས་ཡོད་རེད། དེ་རྩ་བའི་དགེ་སྨྱོན་ལོ་ཙཱ་བ་མར་པ་ལོ་ཙཱ་གི་གྲོགས་པོ་ཅིག་ཡོད་རེད། དེ་ནས་མང་བརྒྱུད་ཡོང་བའི་གི་ཁོ་རང་ཚོ་ཁ་རག་རང་གི་ཡང་ཆོས་བརྒྱུད་ཡོད་རེད། དེའི་ཐོག་ནས་དེ་ནས་གཉོས་རྒྱལ་བ་ལྷ་ནང་པ་ནས་བརྒྱུད་ཡོང་བའི་འབྲི་གུང་འཇིག་རྟེན་མགོན་པོ་ནས་བརྒྱུད་བསྡད་པའི་གི་ཆོས་ཡོད་རེད་བ། དེ་གཉིས་གཉིས་པོ་ཟུང་འབྲེལ་འདྲ་བ་བྱས་ཡོང་དུས་དེ་ལྷ་པ་བཀའ་བརྒྱུད་ཟེར། འོ་ད་དེ་འདྲས་བྱུང་སོང་བ་གི་ལོ་རྒྱུས་ཡོད་རེད། ད་དེ་སྔ་དེ་ཞེ་དྲག་ཁ་གསལ་འདྲ་བོ་ཡོད་མ་རེད། ཨོ་ཁ་གསལ་ཤེས་མཁན་འདྲ་བོ་དེ་འདྲས་ཡོང་མི་འདུག་ཡོང་མཁན་མི་འདུག་ཤེས་མཁན་མི་འདུག་དྲན་མཁན་མི་འདུག་ཨོ་ད་དེ་འདྲས་ཅིག་ལུས་སོང་རེད། ད་དེ་ནས་ཁོང་གི་འཕྲིན་ལས་ཀྱི་རྒྱུན་དེ་ཨ་ནི་དུས་ཕྱིས་ཀྱི་བར་དུ་ད་མོན་ཡུལ་ཟེར་ན་རེད། ད་དེ་འབྲུག་ཡུལ་ལ་ཨོ་ཡོད་བསྡད་པ་དེ་འདྲས་ཅིག་གི་ལོ་རྒྱུས་ཀྱང་འདུག་དེ་ག་འདྲས་ཡོང་གི་འདུག་ཟེར་ན། ད་ལྟ་ང་ཚོ་དེ་དཔྱད་གཞི་འདྲ་བོ་ཡར་བལྟས་ཡིན་ན། ཨོ་སྡེ་སྲིད་སངས་རྒྱས་རྒྱ་མཚོས་བརྩམས་པའི་མཛད་པའི་གི་ད་ཡིག་ཚང་ཡོད་རེད། ཐམས་ཅད་མཁྱེན་པ་དྲུག་པ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་གི་ཐུན་མོང་ཆོས་ཀྱི་རྣམ་པར་ཐར་པ་དོ་ཀུ་ལའི་འཕྲོ་མཐུད་རབ་གསལ་གསེར་གྱི་ཉི་མ་ཟེར་གྱི་ཡོད་རེད། ད་དེ་གི་ནང་ལ་ཨ་ནི་ཚངས་དབྱངས་རྒྱ་མཚོའི་རིགས་དེ་བཤད་ཡོང་དུས་ཁོང་གི་རིགས་དེ་དེ་གཉོས་རེད་འདུག་གཉོས་དེ་ཡར་ཁུངས་གཏུགས་ཡོང་དུས་དེ་ནི་གཉོས་རྒྱལ་བ་ལྷ་ནང་པ་ལ་ཡར་ཐུག་འགྲོ་གི་ཡོད་རེད། ཨོ་གཉོས་རྒྱལ་བ་ལྷ་ནང་པའི་གི་གདུང་རྒྱུད་རེད་ཟེར་ཏེ་ཡོང་གི་འདུག་ད་དེའི་ནང་ལོགས་ག་རེ་ལབ་ཡོད་རེད་ཟེར་ན། སྐྱེས་བུ་ཁྱུ་མཆོག་གསང་ཆེན་རས་ཆེན་དེ་ཉིད་ཟེར། གཉོས་ལྷ་ནང་པ་གསང་ཆེན་རས་ཆེན་ཁོང་གི་མཚན་རེད་བ། ཨོ་ཕྱི་རབ་བྱུང་གི་རྣམ་པ་ཡིན་ཀྱང་ནང་གྲུབ་པའི་དབང་ཕྱུག་དམ་པར་གྱུར་པས། དེ་ནས་ར་ལོ་ཆེན་པོ་དང་སྔ་འགྱུར་བསྟན་པའི་མིག་གཅིག་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་པ་ནང་བཞིན། དེ་ནས་གསང་ཡུམ་བཞི་པའི་དེ་ལས་རིམ་པས་ཀྱི་ཕྱི་ཚུལ་ནས། དེ་ནས་ཆོས་རྗེ་སུམ་ཐང་པའི་གི་ལོ་རྒྱུས་ཡིག་རྙིང་གི་ནང་ལ་དེ་ནས་དེར་ཡང་སྤྱིར་རྒྱལ་བའི་གི་ལུང་བསྟན་པ་དེ་ནས་སྒོས་སུ་ཨོ་རྒྱན་པདྨའི་གི་ཐུགས་སྲས་འོད་ཟེར་འདི་ལྷ་གི་བརྒྱུད་པ་ལྷ་ནང་། དེ་ནས་རུས་ཆེན་བཞི་གི་བདག་པོ་ད་ལྷ་ས་གི་རུ་བཞི་བདག་པོ་རེད་བ། དེ་ནས་རྡོ་རྗེ་གདན་མཚུངས་ཀྱི་དེ་ནས་གདན་ས་ཆེན་པོ་བདེ་ཆེན་སུམ་ཐང་དུ་བྱུང་། ཨོ་དེ་གསུངས་པ་རེད། འདི་ད་སུམ་ཐང་དེ་གཉོས་རྒྱལ་བ་ལྷ་ནང་པའི་གི་གདན་ས་དེ་རེད་བ། ད་ལྟ་མོན་ཡུལ་ད་དེང་སང་འབྲུག་ཡུལ་རེད་བ། ཨོ་དེ་རྒྱལ་བ་ལྷ་ནང་པའི་གི་སུམ་ཐང་གི་ས་གཞི་བྱིན་གྱིས་བརླབས་པ་དང་། དེ་ཉིད་ལས་དེའི་སྲས་ཞིག་པོ་བཀྲ་ཤིས་སེང་གེ་རྟོགས་པའི་དཀྱིལ་འཁོར་གྱི། དེའི་སྲས་བདེ་བའི་དཔལ་འབྱོར་ཐུགས་རྗེའི་འོད་ཟེར་འཕྲོ། དེའི་སྲས་དེ་ནས་དཔལ་ལྡན་སེང་གེ་ཆོས་ཀྱི་རྒྱ་མཚོ་ལྟ་བུ། ཨོ་དེའི་སྲས་འཇམ་དབྱངས་གྲགས་ཟེར་ཡེ་ཤེས་ཀྱི་ནོར་བུ་བརྙེས་པ། དེའི་སྲས་ནམ་མཁའི་མཚན་ཅན་དགོས་འདོད་ཀྱི་རེ་བ་སྐོང་བ། ཨོ་དེ་འདྲའི་ལུང་བསྟན་ཀུན་གསལ་མེ་ལོང་ནང་ཡོད་དོ་ཟེར་ཏེ་ཡིག་རྙིང་ཁོ་རའི་ནང་ལ་འཁོད་དེ་ཡོད་རེད། ད་དེ་ནམ་མཁའི་མཚན་ཅན་དེ་དང་པདྨ་གླིང་པ་དུས་མཉམ་རེད་ཟེར། ཨོ་དེ་གསུངས་བཞག་འདུག་རིམ་པ་འཁོད་ཚུལ་དེ་འདྲ་དེ་འདྲ་ཡོད་རེད། ད་རུང་མ་ཞིབ་ཆ་འདྲ་བོ་ཅིག་འདུག་ཨོ་དེ་ལ་བརྟེན་ནས་དེ་ནས་ཁོང་གི་གདུང་རྒྱུད་བྱུང་ནས། ད་གདུང་རྒྱུད་ཀྱི་བརྒྱུད་རིམ་འདྲ་བོ་དེ་དེ་འདྲའི་རིམ་པས་ཀྱི་ད་གཉོས་ཀྱི་མི་རིགས་དེ་ཚོ་གི་འབྲུག་ཡུལ་ལ་དེ་ནས་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་མཁན་མང་པོ་ཅིག་རིམ་པས་རིམ་པས་རིམ་པས་ཀྱི་མར་བྱུང་སོང་བ། ཨོ་དེ་དེ་འདྲས་འདུག་ཨོ་དེ་ད་ཁོང་རྣམ་པ་དེ་ད་ལྟ་ར་ལོ་དང་ཀློང་ཆེན་རབ་འབྱམས་ལ་དཔེ་བཞག་སོང་ང་། ད་དཔེ་རྡོ་རྗེ་འཛིན་པ་ཆེན་པོ་ཆགས་སོང་དུས་དེ་འདྲས་ཀྱི་ཉམས་ལེན་དང་འདྲ་རེ་སོང་བ་རེད་བ། དེ་ང་ཚོའི་སྤྱིར་བཏང་གི་མི་གི་དེ་འདྲས་ཀྱི་འདོད་པ་ཤུགས་ཆེ་དྲགས་ནས། ཨོ་དེ་ནས་བསླབ་པ་ཉམས་སོང་བ་དེ་འདྲའི་གོ་བ་རྩ་བ་ནས་མ་རེད། ང་ཚོ་སྡོམ་གསུམ་གྱི་ཉམས་ལེན་དེ་ཡར་འདྲ་རེ་སོང་དུས། ཨོ་དེ་ནས་རྣལ་འབྱོར་ཡར་ལྡན་ཟེར་ཡག་གི་ཐོག་ནས་དེ་འདྲའི་འགྲེལ་བཤད་རྒྱབ་ཡ་ཡོད་རེད་བ། ཨོ་དེ་དགག་བྱ་དགོས་པ་དང་འདྲ་ནས། ཨོ་ད་དེ་འདྲའི་ཐོག་ནས་བཤད་ཡོང་དུས་དེ་ནས་ཁོང་ལ་ཡང་གདུང་རྒྱུད་འདྲ་པོ་དེ་འདྲ་བྱུང་ནས། གདུང་རྒྱུད་དེ་ཚོ་དཔེ་རིམ་པ་གི་མོན་ཡུལ་ལ་བྱས་རྗེས་ཆེན་པོ་ཡོད་མཁན་དེ་འདྲ་རེད་འདུག་དེ་ནང་ཡོངས་གྲགས་ཀྱི་རྣམ་ཐར་ནང་ལ་གསལ་གྱི་ཡོད་མ་རེད། དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཡོངས་གྲགས་རྣམ་ཐར་ནང་ལ་གསལ་གྱི་ཡོད་མ་རེད། ཡིན་ན་ཡང་དེ་ནི་རྣམ་ཐར་གཞན་དག་གཞན་དག་ནང་ལོགས་ལ་ཡང་ཁོང་ལ་སྲས་ཡུམ་མི་གཅིག་པའི་དེ་ནི་སྲས་ཁ་ཤས་བྱུང་། དེའི་ནང་ལོགས་ལ་གཅིག་པའི་རིགས་སྲས་གཉིས་པའི་འཕྲིན་ལས་ཆེན་པོ་བྱུང་རོ། འོ་དེ་འདྲས་རེད། ད་དེ་ནས་སུམ་ཐང་དེ་ལས་ད་ལྟ་ཡིན་ན་ཡང་དེ་ནས་གདུང་རྒྱུད་དེ་ཚོ་ཡོད་པ། དེ་ནས་ཁོང་ཙ་རི་དང་དེ་ཚོ་ཕེབས་དུས་ཀྱི། ཨོ་ཁོང་གི་ཙ་རི་བསྣམས་ཡོད་པའི་སྨྱུག་མ་དང་། དེ་ནས་གཉོས་ཀྱི་ད་ཐུབ་པ་ཞེ་པོ་ཅིག་ཡིན་ཟེར། འཇིག་རྟེན་མགོན་པོ་ལ་ཕུལ། འཇིག་རྟེན་མགོན་པོ་ཁོང་ལ་གནང་། ཁོང་གི་ཙ་རི་ལ་ཕར་བསྣམས། དེ་ནས་རྗེས་སུ་ཕར་བསྣམས། ད་དེང་སང་ཡིན་ན་ཡང་ཕ་གིར་བཞུགས་བསྡད་པ་སུམ་ཐང་དེ་ན། ད་སུམ་ཐང་དེ་ནང་ལ་དེ་ནས་ཆོས་བརྒྱུད་དེ་ཚོ་འབྲི་གུང་གི་བརྒྱུད་པ་ཡིན་ཟེར། ཁོང་ཚོ་བས་དད་པ་དག་སྣང་དེ་ཚོ་ཆེན་པོ་བསྡད་བསྡད་པ། ཨོ་དེ་ནས་ད་འབྲི་གུང་གི་འཕྲིན་ལས་དང་འདྲ་བོ་དེ་ཕར་འཕྲོ་འདྲ་བོ་མཐུད་ཐོབ་ནས། དེ་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ད་བདེ་ཆེན་སུམ་ཐང་གི་དེ་ཡང་རི་རྩེ་ལ་ད་ནས་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་པ་ཨོ་གནང་བསྡད་རེད་བ། ཨོ་ས་ཆ་འདྲ་བོ་ད་དེ་འདྲས་ཅིག་དང་ད་ལྟ་རྟེན་འབྲེལ་འདྲ་བོ་གོ་རིམ་འདྲ་བོ། ཨོ་ད་དེ་འདྲས་ཆགས་སོང་རེད། ད་གཉོས་རྒྱལ་བ་ལྷ་ནང་པའི་གི་རྣམ་ཐར་དང་འབྲེལ་ནས་དེ་དང་འཕྲོས་དོན་འདྲ་བོ་ཆགས་ནས། ཨོ་ད་དེ་འདྲས་ཅིག་རེད། ད་གཙོ་བོ་འདྲ་བོ་དེ་གངས་རིན་པོ་ཆེ་དང་འབྲེལ་བའི་ཞུ་རྒྱུ་རེད་དེ། ད་དེ་ལ་དེ་འདྲས་ཀྱི་ཐོག་ནས་མ་རྣམ་ཐར་ཆ་ཚང་ཅིག་ཞུས་བཞག་ན་ཡང་དོ་སྣང་བྱེད་མཁན་ལ་ཏོག་ཙམ་ཕན་འགྲོ་གི་རེད་བ། ད་དེ་ང་དེ་ཁུངས་ལུང་འདྲ་བོ་བལྟས་ཚེ་ཡོད་དུས་དེ་རྫུན་བཤད་བསྡད་ན་རྫུན་དེ་ནམ་ཡང་ཁུངས་འཁྱོལ་གྱི་མ་རེད་བ། འོ་དེ་ཡིན་དུས་དེ་ནས་ཁུངས་ཐུབ་ཀྱི་ཡིག་ཚང་འོ་ལོ་རྒྱུས་ད་དེ་ཚོ་ལ་བལྟས་ནས་དེ་ནས་གང་དང་གང་ཤེས་པ་འོ་ད་དེ་འདྲས་ཞུས་མ་གཏོགས་ཡང་ངས་དེ་ནས་ཚོད་ཚོད་དེ་འདྲས་ཞུ་ཤེས་ཀྱི་མ་རེད། དེ་ཤོད་ཕོད་ཀྱི་མ་རེད་པ། དྲང་པོ་དྲང་བཞག་ཞུ་དགོས་རེད་པ། ད་འདི་ཚོ་ཚང་མ་ཁོ་དངོས་ཐོག་བདེན་འཚོལ་གྱི་ཐོག་ནས་མ་ཁ་གསལ་ཚིག་གསལ་འདྲ་བོ་དེ་ཞུ་དགོས་རེད་པ། ད་ལོ་རྒྱུས་ཟེར་དེ་ལ་བཟོ་ལྟ་ཞེ་དྲག་བཟོས་ནས་འགེགས་བྱེད་རིགས་འདྲ་བོ་ཡར་འཐེན་མར་འཐེན་བྱས་ན་དེ་རྗེས་མ་ཁོ་ཡང་དེ་དངོས་པོ་རང་ལྡོག་བསྟན་ཡོང་གི་རེད་པ། ད་སྔོན་མ་ང་ཚོ་ལོ་རྒྱུས་དེ་པར་སྒྲུང་གི་བཟོ་འདྲ་མང་པོ་ཞེ་པོ་ཅིག་བྲིས་བཞག་དུས་ད་ལྟ་མང་ཆེ་ཁུངས་མི་འཁྱོལ་བའི་ཆགས་འགྲོ་གི་འདུག་ད་དེ་ང་ཚོ་ལོ་རྒྱུས་ཀྱི་བསླབ་བྱ་འོ་དེ་འདྲས་ཆགས་པ་རེད། དེ་ང་ཚོ་ངོས་ལ་འགྲིག་འདུག་གི་ཡོད་རེད་དེ་མི་རིགས་གཞན་དག་དང་ནི་ཞིབ་འཇུག་པའི་གི་དང་ལེན་མི་ཐུབ་པ་ཆགས། ད་དེ་ཚོ་གི་ཡང་དེ་འགྲིག་མི་འདུག་ཟེར་དུས་ང་ཚོ་རླུང་ལངས། འོ་དེ་ནས་ཡང་དེ་དེ་ཚོ་ལ་ཅིག་གོ་ལྟ་ལོག་རེད་ཅིག་མ་རེད་ཟེར་མང་པོ་ཞིག་ལབ་དགོས་པ་འོ་འདྲས་ཆགས་འགྲོ་གི་འདུག་དེ་འདི་མ་ལོ་རྒྱུས་ལོ་རྒྱུས་རང་ཞིག་མ་མི་གི་ཡུལ་ལ་མི་གཅིག་བྱུང་དེ་རེད། མི་གི་གཅིག་གི་འགྲོ་སྟངས་སྡོད་སྟངས་རེད་པ། དེ་སྤྱི་ཚོགས་ཀྱི་གནས་སྟངས་དང་འབྲེལ་ནས་མ་བཤད་བཞག་ན་དེ་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་པ།